འོ་ལགས་སོ། ད་ལྷན་རྒྱས་ཚང་མ་ལོ། ད་ཕལ་ཆེར་སྐུ་ན་ཞུ་ཡོད་ད་སྐུ་ཚེ་ཞུ། ཨ་ནི་འདུག་ཟིན་ད་དང་པོ་དེ་ལ་སེང་གེ་ཐུབ་པས་ཅིག་ག་འདྲ་ཅིག་ཞུ་གི་འདུག་གང་ཡིན་ཟེར་ན་ངས་ཅིག་ཡར་མར་try ཅིག་བྱེད་དུས་ཨ་ནི་ཨམ་ཅོག་ནང་ལ་མ་ཞུ་ནས་འགྲིག་པ་འདྲ་བོ་ཞིག་རེད་ཤག་ཨ་ནི་ལྷན་རྒྱས་ཚོ་སེང་གེ་ཐུབ་ན་ང་ལ་སེང་གེ་ཐུབ་ཟེར་ནས་དགའ་རྟགས་ཅིག་བཏང་རོགས་གནང་། ཨ་ནི་ངས་འགོ་ཚུགས་ཆོག་བྱས་ཞུ་འདོད་ཅིག་བྱུང་སོང་། ལྷན་རྒྱས་ཚང་མ་ལོ། ལགས་སོ། ད་དེ་ལ་loud and clear གསུངས་ཟེར་བ། Yes, I hear you ཟེར། ཐུགས་རྗེ་གནང་། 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 ད་ལྷན་རྒྱས་ཚང་མ་ལོ་ལ་ཅིག་ག་ལབ་དགོས་རེད། དམིགས་བསལ་གྱི་འདི་འདྲ་ངོ་སྤྲོད་སུ་ཅིག་ཞུ་དགོས་ཡོད་ཀྱི་མ་རེད་བསམ་ས་རེད་དྲན་གྱི། ད་ང་ཚོ་གི་ད་ལྟ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་ཀྱི་བུད་མེད་ཚོ་གི་ཨ་ནི་ག་ལབ་དགོས་ད་རྙོག་གླེང་ཞུ་ནས་ད་འདི་ཚང་མ་ལོ་ད་འཛམ་བུ་གླིང་ཡོངས་གྲགས་ཡོད་ཙང་ཡིན་པ་ཡིན་ནའི་ད་ཁ་ཤས་སུ་མ་མཁྱེན་ནས་ཡོང་སྲིད་ཀྱི་རེད་བ། དེ་ཆེད་དུ་ཨ་ནི་ངའི་མིང་ལ་ནོར་བུ་ལྷ་མོ་ཡིན། ང་དེ་སྐབས་17གྱི་ཨ་ནི་ད་སྐབས་17གཉིས་ཡོད་རེད། ཨ་ནི་གཅིག་གི་ང་ཚོགས་གཙོ་ཡིན་ཟེར་དེ་ཅིག་ཞུ་འདོད་བྱུང་སོང་། འདི་མཉམ་པོ་ལ་ང་དང་པོ་ཁོ་ར་ལ་དེ་ཞུ་འདོད་ཅིག་བྱུང་སོང་ར། ད་ད་ལྟ་ང་ཚོ་ལ་ད་རྒྱབ་སྐྱོར་གནང་ནས་ཞུ་ནས་ད་ཨ་ནི་ཚོགས་མི་ཞུ་ནས་ད་ཨ་ནི་མི་མང་ག་ལ་གང་འཚམ་ཞིག་གིས་ཨ་ནི་ད་ལྟ་བར་དུ་ཅིག་ད་ང་ཚོ་ཡི་ད་ལྟ་དེ་རྙོག་གླེང་དེ་འཇམ་ཡ་ཆེད་དུ་ཨ་ནི་གཅིག་སྒྲིལ་ཡོང་ཡ་ཆེད་དུ་ད་ང་ཚོ་ལོ་ལྔ་ལས་ཀ་བྱས་པ་དེ་ཨ་ནི་གྲུབ་འབྲས་ཐོན་པ་རེད། ཨ་ནི་དེའི་ཆེད་དུ་ད་ད་ག་རང་བཞག་བཞག་ན་དགའ་རེད། ཨེ་འདྲ་ཅིག་གསུངས་ནས་འདུག་དེའི་ཆེད་དུ་ལྷན་རྒྱས་ཚོ་གིས་ཅིག་བསམ་ཚུལ་དང་བསམ་གཞིག་དང་ཨ་ནི་བསླབ་བྱ་སྐྱོན་པ་དང་དེ་འདྲ་ཚང་མ་ལོ་ལ་ང་ཚོ་གིས་ཅིག་ག་ལབ་དགོས་རེད། ལྷན་རྒྱས་ཚོ་འདི་བྱས་པ་མེད། སྣང་མེད་ལ་བཏང་པ་མེད་རེད་བ། ཡིན་པ་ཡིན་ནའི་བཀའ་མོལ་ཁ་ཤས་ཤིག་མ་འགྲིག་པ་འདྲ་བོ་ཞིག་འདུག་འདི་ཡང་ང་རའི་དོ་བདག་པོ་གིས་འདི་གསལ་བཤད་ཅིག་མ་བྱས་ནས་རྩ་བ་རང་འགྲིག་མི་འདུག་གང་ཡིན་ཟེར་ན་བཀའ་མོལ་ནང་དུ་མང་ཆེ་ད་སྡིངས་ཆ་དང་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་དང་སྐད་འཕྲིན་དང་ཨིན་ཇི་ལ་གསུངས་འདུག་ཨ་ནི་འདི་ཡར་མར་ཁྱབ་འགྲོ་བ་རེད་བ། ཨ་ནི་མང་ཆེ་གིས་ད་ག་ལབ་དགོས་རེད། ཁ་ཤས་ཅིག་དངོས་ཡོད་གནས་ཚུལ་མ་མཁྱེན་ནས་འགྲོ་ཡོད་རེད་བ། འདིའི་ཆེད་དུ་ཨ་ནི་ང་རང་གིས་ག་དུས་ཡིན་ནའི་ད་སྐད་ཆ་བཤད་ཚར་གཞུག་གུ་ལ་དཔང་པོ་རྣམ་རྟོག་ལ་བཤད་ན་ཡག་གི་རེད་བསམ་ས་ར་ཞིག་དྲན་གྱི་འདུག་འདིའི་ཆེད་དུ་ཨ་ནི་འདི་ཞུ་ཡིན། མ་གཞི་ང་ཚོའི་གི་ཅིག་རྙོག་གླེང་འཇམ་ཚང་རྒྱུ་དེ་ཡང་བསྐྱར་དུ་བསླང་ཡ་ད་ཨ་ནི་ཅིག་ག་ལབ་དགོས་རེད། སོ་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 ཞུ་ཅིག་རྒྱལ་ཁ་ཐབས་སུ་ཐུག་མདོག་ད་དེ་འདྲའི་རོགས་ཅིག་རྩ་བ་རང་ནས་མེད། དེ་འདྲའི་རོགས་ཅིག་ཞུ་འདོད་བྱུང་སོང་། འདི་མཉམ་པོ་ལ་ལྷན་རྒྱས་ཚོ་ལ་འབོད་སྐུལ་ཅིག་ག་རེ་ཞུ་ཡ་ལབ་ན་འདི་ང་རའི་གི་སྒེར་གྱི་ཐད་གཏོང་ཡིན་ཙང་། ཨ་ནི་དེ་ལ་ད་ལྟ་ཅིག་གི་མེ་སེན་ཇར་ལ་ཨེ་འདྲ་ཐམ་སབ་ཅིག་བཏང་གི་འདུག་ཐུགས་རྗེ་ཆེ། ཡིན་པ་ཡིན་ན་ད་ཐུགས་རྗེ་གཟིགས་ང་དེ་ལ་ཅིག་མེ་སེན་ཇར་ནང་ད་ཨ་ནི་ཞལ་པར་དང་ཨེ་འདྲ་ལ་ཅིག་ཡང་མ་ལྗགས་ལན་ནས་མ་བཏང་ན་འབོད་སྐུལ་ཞུ་ཡ་ཡིན། གུས་བརྩི་དང་སྦྲགས། ད་ངས་ཀྱི་ཅིག་ཞུ་འདོད་ཞུ་ཡ་དུ་ཚང་མ་ལ་ཅིག་ཐོ་ར་ཞིག་བརྒྱབ་ཡིན། གང་ཡིན་ཟེར་ན། ཅིག་བཀའ་མོལ་ཞུ་དུས་མཚམས་མཚམས་ཡང་གལ་ཆེ་འདྲ་ཅིག་ལྷག་ངེས་ར་བྱེད་ཀྱི་འདུག་ང་རས་ཅིག་རིམ་པ་བྱས་ནས་ཨེ་འདྲ་ཞུ་ཡ་དགའ་པོ་ར་ཞུ་ཡོད། དེ་འདྲ་བྱས་ནས་ཨ་ནི་ཅིག་ག་ལབ་དགོས་རེད། ད་ག་ལེ་ག་ལེ་ཨེ་འདྲ་ལྷན་རྒྱས་ཚང་མ་ལོ་ལ་དུས་རྒྱུན་དུ་ཨེ་འདྲ་ཐད་གཏོང་འགྲོ་ཡ་ད་དྲང་པོ་ཞུས་པ་ཡིན་ན་དུས་ཚོད་ཟེར་ཞིག་རག་གི་མི་འདུག་དེའི་ཆེད་དུ་ཨ་ནི་ད་ཐེངས་མ་གཅིག་བཅར་བ་དེ་ལ་ཨ་ནི་གང་ཡོད་ཡོད་ཅིག་གསལ་པོ་བཟོ་ཡ་གི་ཐབས་ཤེས་བྱེད་དགོས་བསམ་སོང་། ཨ་ནི་ལྷན་རྒྱས་ཚང་མ་ལོ་please bear with me དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ང་ཚོ་ཉེ་བའི་ཆ་ནས་ད་ལྟ་དེ་རྡ་རམ་ས་ལ་ནས་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དབུས་ཚོགས་གཙོ་ཚོགས་གཞོན་དང་དྲུང་ཆེ་བཅུ་བདུན་གནང་བ་རེད། ད་སྤྱིར་བཏང་གི་ཁོང་རྣམ་པ་གིས་ཅིག་མི་མང་གི་ཨེ་འདྲ་ཚོགས་འདུ་ཅིག་བསྐོང་གནང་བ་རེད། ཨ་ནི་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོ་དེ་ལ་མི་མང་གི་ཚོགས་འདུ་དེ་ཐེངས་དང་པོ་རེད། ད་སྔོན་མ་སྔོན་མ་ཡོད་མེད་དེ་འདྲ་ཞིག་ལ་ཤེས་ཀྱི་མེད། གང་ཡིན་ཟེར་ན་དེ་དུས་ཨ་ནི་ང་བོད་དོན་སྤྱི་མཐུན་ཚོགས་པ་རྒྱུན་ལས་ཡིན་ཙང་ཨ་ནི་ཅིག་ག་ལབ་དགོས་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་འདུ་དང་ཨེ་འདྲ་ལ་ཞུ་ཅིག་རྒྱུས་ཡོད་རོགས་ཞིག་མེད། ཨ་ནི་ད་ལྟའི་རིང་ལ་ད་ང་ཚོ་ཅིག་རྙོག་གླེང་བྱུང་དུས་ཨ་ནི་ཁོང་རྣམ་པ་ལ་ད་ཟུར་པ་དུ་ཟུར་རབ་དང་རིམ་པ་ང་ཚོ་ལྗགས་ལན་ཕུལ་བ་རེད། ཨ་ནི་གསུང་བ་ཅིག་མི་མང་གི་ཚོགས་འདུ་བསྐོང་ཡོད་ཐུབ་མ་རེད། པར་ལ་ནད་ཡམས་ཀྱིས་སླེབས་རེད། ཨ་ནི་འདུག་ཟེར་ནས་འདི་ཅིག་དང་ད་དེ་དུས་ཨ་ནི་ཁོང་རྣམ་པ་གིས་ད་སྤྱིར་བཏང་གི་མི་མང་ཚང་མ་ལ་སོ་སོ་གི་བསམ་ཚུལ་དང་བསམ་གཞིག་དང་འདི་གལ་ཡོད་ན་ཨ་ནི་ལབ་རོགས་བྱེད། ཨ་ནི་དེ་མཉམ་པོ་ལ་ཅིག་ག་ལབ་དགོས་རེད། ད་དྲི་བ་འདི་དྲི་ཡ་ཡོད་ན་ལྗགས་ལན་གནང་གི་ཡིན་གསུངས་སོང་། ད་མ་ལས་བྱེད་ལ་ཨ་ནི་འདི་ད་ཚང་མ་ལོ་ལ་ཅིག་དྲི་བ་འདི་རག་ཡ་གོ་སྐབས་ར་ཞིག་རག་མི་འདུག་དེའི་ཆེད་དུ་ཨ་ནི་ད་ས་གནས་འདིའི་ནང་ལོགས་ལ་ཨ་ནི་བུད་མེད་ཀྱི་ཅིག་འགན་འཁུར་མཁན་ཅིག་ཡིན་པ་ཆ་ནས་ང་རེད། ཨ་ནི་ཁ་སང་དེ་ལ་དྲི་བ་གནང་ཡ་གི་གོ་སྐབས་མ་རག་ཡོད་ཚང་མ་ལོ་ལ་ཨ་ནི་དགོངས་སེལ་ཞུ་འདོད་ཞིག་བྱུང་སོང་། གང་ཡིན་ཟེར་ན་ད་དང་པོ་ཁོ་ར་ལ་ང་ཚོ་གི་ད་ལྟ་དེ་ཅིག་ག་ལབ་དགོས་ད་17ཕོ་གསར་མཆོག་གི་རྩིས་ཁྲ་རྩིས་ལེན་གྱི་སྐོར་གསུང་གི་ཨ་ནི་ང་རེ་གི་ཅིག་གསལ་བཤད་བྱེད་ཀྱི་བྱེད་ཀྱི་བྱེད་དུས་ཨ་ནི་དེའི་བར་ལ་ཨ་ནི་ད་ལྟ་དེ་དབུ་མའི་ལམ་གྱི་ཚོགས་གཙོ་ཁོ་རང་གིས་ཅིག་གསུང་བཤད་ཞིག་གནང་བྱས་ནས་ཨ་ནི་དེ་ནས་ཆོས་སྐྱིད་བསྟན་འཛིན་གྱིས་སྐད་ཆ་བཤད་ཞུ་བར་ལ་ཨ་ནི་དེའི་རྗེས་ལ་ཨ་ནི་རྙོག་དྲ་རུ་ཞིག་ཐོན་ཕྱིན་ད་འདི་ཚང་མ་ལ་ཞུ་མ་དགོས་ཤིང་ལྷན་རྒྱས་ཚང་མ་ལ་ཐད་གཏོང་ནང་གཟིགས་པ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ད་ག་རང་ལ་ཁོ་རང་རྣམ་པ་གིས་ཚང་མ་ལ་མཚམས་བཞག་སོང་། ང་རའི་ངོས་ནས་ཨེ་ཙི་ཞུ་ཡ་འདྲ་ཡོད་དེ་ཡིན་པ་ཡིན་ན་ད་ཅིག་ཁོ་རང་རྣམ་པ་གིས་ཅིག་ག་རེ་གསུངས་ད་ག་རེ་ཞུ་དགོས་དེ། སྔོན་མ་དེ་སྐད་ཆ་དང་འདི་འདྲ་མ་ཞུ་ཡ་འདྲ་བོ་ཞིག་བྱས་བྱས་ཐོག་ནས་ཨ་ནི་འདུག་བྱས་ནས་ཞུ་བྱས་ནས་ཞུ་ཡ་ཟེར་ནས་ཁྱེད་རང་མ་སོང་། ཡིན་པ་ཡིན་ནའི་ད་དུས་ཚོད་དང་རྐྱེན་པས་རེད་བ། ཨ་ནི་འདི་སྒང་ལ་ད་ངའི་གི་ལྟེ་བ་དེ་དེ་རིང་བཅར་ཡ་དེ་རྒྱུ་མཚན་ག་རེ་ལབ་ན། ད་བཀའ་མོལ་ཁ་ཤས་ཤིག་བྱུང་རྒྱུ་དེ་ཚོ་ཨ་ནི་ཁ་ས་ཅིག་མ་རུང་བ་ཞུ་དགོས་རེད། ཨ་ནི་ཅིག་གོ་ནོར་ཐེབས་ཡིན་ན་ད་ཨ་ནི་ཞེ་འཛིན་བཤད་ཡིན་ན་ད་ད་འདི་ང་you know, I can't read people's mind རེད་བ། ཨ་ནི་འདི་བྱས་ཐོག་ནས་འདི་ད་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ནས་བཤད་ཚར་ཞུ་གོ་ལ། ཨ་ནི་ཁོ་ཐད་གཏོང་འགྲོ་ཐོག་ནས་ཨ་ནི་འཛམ་བུ་གླིང་ཡོངས་གྲགས་ཆགས་ཐོག་ནས་ཨ་ནི་དེ་འདྲས་ཅིག་challenge ཕུལ་ན་མ་ཤེས་བསམ་སོང་། ཨ་ནི་ཞུ་གོ་ལ་ལྟ་ཐོག་ནས་ཨ་ནི་ད་ལྟ་དེ་ཆོས་སྐྱིད་བསྟན་འཛིན་ལགས་ཁོ་རང་གིས་ཕ་གིའི་བཀའ་མོལ་གནང་པའི་སྐབས་དེ་ལ་བཀའ་མོལ་གནང་རྒྱུ་དེ་ཁོ་རང་གི་ཐད་གཏོང་ཨིན་དེ་ནང་ལོགས་ལ་གསུངས་ཡིན་འདྲ། ད་དམིགས་བསལ་གྱི་ཅིག་དེ་རིང་ཁ་སང་ཐད་གཏོང་མང་པོ་ཞུ་བྱས་ཨ་ནི་ང་ནི་དམིགས་བསལ་གྱི་ད་ག་ལབ་དགོས་རེད། ངོ་དེབ་ཀྱི་གྲོགས་པོ་རེ་ཞིག་མེད་ཙང་ངས་ཞུ་བྱས་འདྲས་ཅིག་ཐད་གཏོང་ལྟ་ཡ་ད་དེ་འདྲས་ར་ཞིག་རག་མི་འདུག་དྲང་པོ་བཤད་པ་ཡིན་ན་ར། ཡིན་ནའི་ཁོ་རང་གི་ད་ལྟ་དེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྡིངས་ཆ་སྒང་དེ་ཨ་ནི་དམིགས་བསལ་གྱི་ངས་འདི་ཞུ་ཡ་ཡིན། ཁོ་རང་གི་ད་ལྟ་དེ་དང་པོ་འདི་ངས་མ་ཞུ་སྔོན་ལ་ངས་འདི་ཞུ་འདོད་བྱུང་ས། ད་ལྟ་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ང་བསྐོས་པ་རེད་ར། ཚོགས་གཙོ་ཟུར་པ་ཡིན། ཡིན་པ་ཡིན་ནའི་ད་འདི་བཀའ་མོལ་ཁ་ཤས་ཤིག་བོད་ཀྱི་བུད་མེད་ལྷན་ཚོགས་དང་འབྲེལ་བ་ཡོད་རེད། འདིའི་ཆེད་དུ་ནས་ང་རའི་རྒྱུན་ལས་མཉམ་དུ་ལ་ཨ་ནི་ང་ཨིན་འདྲས་འདྲས་སྐད་ཆ་བཤད་ཡིན་ཟེར་ནས་ཨ་ནི་གྲོས་བསྡུར་བྱས་པ་ཡིན། དེ་འདྲས་ཅིག་ཞུ་འདོད་བྱུང་སོང་། མ་གཞི་ཤིང་ཅིག་ང་རའི་གི་ངོ་དེབ་བྱས་སྐད་ཆ་བཤད་ན་ང་རའི་ཡིན་ཙང་ང་རའི་རྒྱུན་ལས་ལ་གུས་བརྩི་མ་ཞུ་བ་འདྲ་བོ་ཅིག་ཆགས་ས་རེད། འདིའི་ཆེད་དུ་ནས་ང་ཚོའི་བཀའ་མོལ་བྱུང་སོང་། དེ་འདྲ་བོ་ཅིག་དང་པོ་ལྷན་རྒྱས་ཚང་མ་ལ་གསལ་བཤད་ཅིག་ཞུ་འདོད་ཅིག་བྱུང་སོང་། ཨ་ནི་འདི་མཉམ་པོ་ལ་ད་ད་ལྟ་དེ་ཆོས་སྐྱིད་བསྟན་འཛིན་ལགས་ཀྱིས་གསུང་ཡ་ཅིག་ལ་ཨ་ནི་ཁོ་རང་རྣམ་པ་ད་ལྟ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཨ་ནི་ཁོ་རང་གི་སྐུ་མཆེད་ལ་ཨིན་འདྲས་བཙན་བཏང་ཡ་སྐོར་ཨ་ནི་ང་ལ་ཁ་པར་བཏང་ཡིན། ཨ་ནི་ངས་ཀྱི་ཨ་ནི་ཁ་པར་ནང་ལ་ད་ད་ལྟ་དེ་ལ་སྐབས་17གྱི་ཚོགས་གཙོ་དེ་ཨན་ཇི་ཆོས་སྒྲོན་རེད། ཨ་ནི་ཁོ་རང་འབྲེལ་བ་བྱེད་རོགས་བྱེད་ལབ་སོང་ཟེར་བ། ད་དང་པོ་དེ་ལ་ང་ཚོ་དེ་ལ་ག་རེ་ལབ་ན། གཅིག་ག་ལ་བ་ད་ང་ཚོ་ས་གནས་དེ་གི་ཚོགས་པ་ཆེ་ཁག་ལྔ་གི་གྲོས་ཆོད་གཞི་བཟུང་ང་ཚོ་མི་མང་མང་མོས་ཀྱིས་བླངས་ནས་ང་ཚོ་རྒྱུན་ལས་ཅིག་རེད། ཨ་ནི་འདི་བར་ལ་ང་ཚོ་ཡར་མར་ཅིག་རྩོད་ལེན་འདྲ་བོ་ཞིག་ཡོད་རེད། ཨ་ནི་འདི་བར་ལ་ད་ངས་ཀྱི་ང་ཚོགས་གཙོ་མེད་གཞན་དག་ཅིག་ཚོགས་གཙོ་རེད། ངས་རྩ་བ་རང་ནས་ཞུ་སྟངས་ཤེས་ཀྱི་མ་རེད། ཞུ་གི་མ་རེད་ར། ཨ་ནི་ཞུ་རྒྱུ་མ་བྱུང་འདི་ཅིག་ཞུ་འདོད་བྱུང་སོང་ར། ཁོ་རང་གིས་ད་ལྟ་ང་ལ་ལོ་རྒྱུས་བཤད་པའི་སྐབས་དེ་ལ་ག་རེ་ལབ་ན་ད་འདི་སྐབས་དེ་ལ་དྲང་པོ་ཞུ་ན་ད་ང་འདི་སྐོར་ང་ཞུ་ཅིག་ཞུ་འདོད་བྱུང་མི་འདུག་དེ་ཡིན་ནའི་ད་མ་ཞུ་རང་ཞུ་རུ་ཞིག་རེད་ཤག་ར། འདི་སྐབས་དེ་ལ་ངས་བུ་གྲོངས་པའི་སྐབས་རེད། ཨ་ནི་ང་ནང་ལ་བསྡད་དེ་འདུག་ཨ་ནི་ཁྲིས་མ་སི་སླེབས་འགྲོ་ཡོད་དུས་ཨ་ནི་ངེད་ཀྱི་རྒྱུན་ལས་རྣམ་པ་ཚོ་གིས་ཁོ་ཚོ་ཞབས་བཤད་བྱེད་དགོས་ར། ཨ་ནི་ང་ཚོ་རྒྱུན་ལས་ཅིག་གི་ནང་ལ་ཨ་ནི་ངའི་ཚོགས་གཞོན་གྱིས་ག་དུས་ད་ང་ལ་དཔེ་དུ་དུ་ཏེག་ཀེར་བྱེད་དགོས་ར། ཨ་ནི་ཁོ་རང་གིས་ད་ཨ་ནི་ལ་ཁྱང་གཅིག་པོ་བསྡད་མ་བསྡད་ཕ་གི་ལ་ཨེ་ཊི་ལིསི་ཁ་ལག་ཅིག་ཟ་ཀམ་པ་ནི་བྱས་ནས་ཤོག་ལབ་སོང་། ང་ཕ་གིར་ཡོད་པ་དང་གོ་བསྡུར་རུ་བརྒྱབ། ཨ་ནི་ཁོ་རང་རྣམ་པ་ཚང་མ་ལ་ཨིན་ཏེ་ས་ཐིག་སྒང་ནས་སྐོར་ར་བརྒྱབ་ནས་ཁོ་ཚོ་ཁ་ལག་ཟ་དེར་བར་གསེང་ཁ་ལག་གི་བར་གསེང་སྐབས་ལ་ཁ་པར་ལེན་རྒྱུ་རེད། ང་སོ་ཕ་སྒང་ནས་ཁ་ལག་ཟ་ནས་ཨ་ནི་ད་ལག་པས་ཁ་ལག་ཟ་གི་ཡོད་ས། ཨ་ནི་ཁོ་ཁ་པར་དེ་ཨིན་ཏེ་ག་རེ་ཟ་སོ་ཕ་གི་དེ་ག་རེ་ཟ་དེ་ཨམ་རེ་སི་སྒང་ནས་བཞག་ནས་ཨ་ནི་སྤི་ཀར་སྒང་ནས་བཞག་ཡོད་པ། ཨ་ནི་ང་ཨིན་ཏེ་དེ་ཡིན་གསུངས་སོང་ར། ཨ་ནི་གསུངས་དུས་ཨ་ནི་ཁོ་རང་གིས་ཨིན་ཏེ་དེ་བྱུང་སོང་ཟེར་ད་ད་དེ་ད་ལྟ་དེ་ཝོ་ཡིས་རི་ཀོར་ཌིང་དེ་ང་ཚོ་སྟབས་ཡག་ནས་ད་ད་ལྟའི་གི་གནས་སྟངས་དེ་ལ་ངས་སྟབས་ཡག་ནས་ཞུ་གི་ཡོད་ར། ཨ་ནི་ཅིག་ཝོ་ཡིས་རི་ཀོར་ཌིང་དེ་ང་ཚོ་རྒྱུན་ལས་ཅིག་གནང་ཤག་ག་ཡིན་ཟེར་ན། ཁོ་རང་གིས་ད་ཁོ་རང་གི་གནས་སྟངས་དེ་ཁོ་རང་གིས་ཞུ་ཡ་དེ་ད་ལྟ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ལ་ཞུ་གི་ཡོད་ལ་ས། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་འབྲེལ་བ་དང་ཨིན་ཏེ་ཡོད་རེད་བསམ་ནས་ཨ་ནི་ཁོ་རང་རྣམ་པ་གིས་ཝོ་ཡིས་རི་ཀོར་ཌིང་ཅིག་གནང་ཤག་ཨ་ནི་འདི་ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་ཆོག་པ་བྱས། ཨ་ནི་འདི་དང་འབྲེལ་བའི་བྱས་ནས་ཨ་ནི་ད་གང་ལྟར་མ་ལྟར་དང་པོ་དེ་ལ་ངས་ཝོ་ཡིས་རི་ཀོར་ཌིང་བྱས་ནས་ཡང་ངས་ཀྱི་འགྲེལ་བཤད་མ་བརྒྱབ་བྱས། ཨ་ནི་ལྷན་རྒྱས་ཚང་མ་ལ་འདི་ཚང་མ་གསན་རོགས་གནང་ཞུ་ཡ་ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་གསན་གྱི་འདུག་ལ་དེ་སྐུ་མཁྱེན་གསན་གྱི་འདུག་ན་ཐམ་ཙམ་ཞིག་གནང་རོགས་ཨོ་ཁེ། ད་ཁྱང་ཚ་ས་ད་མ་ཁེ་ཤི། ད་ཨེ་ད་རང་ཞེ་ཆོས་སྐྱིད་རོ། ངས་ཀྱི་དང་པོ་དང་པོ་ལ་ང་ཁྱེད་རང་སྐོར་ཨེ་ད་ཁྱེད་ཧ་གོ་མ་སོང་། ད་ང་ཚོ་ངོ་དེབ་ནང་ལ་གྲོགས་པོ་དང་ངོ་ཁྱེད་མ་རང་ངས་ཧ་གོ་མ་སོང་སྐད་ཆ། ཨ་ནི་ཕ་གི་ལ་ག་ས་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ད་ད་ལྟ་དེ་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ་དེ་ལྷག་པར་དུ་ངས་དྲང་པོ་བཤད་རོ། ཚོགས་གཞོན་ངས་ཞེ་དྲག་བཤད་ཚུགས་མེད། ཡིན་ནའི་ཚོགས་གཙོ་དེ་དངོས་གནས་དྲང་གནས་ཕྱག་ལས་གནང་སྟངས་དེ་ཚོ་ང་དཔེ་བསྔགས་བརྗོད་ཞུ་གི་རོ། འདི་གི་ཨ་ནི་ཕ་གི་ལ་མངའ་རིས་ཁོ་རང་རྣམ་པ་གིས་འདི་ག་ལ་འདི་གནང་དུས་ཨ་ནི་དམིགས་བསལ་གྱི་ཚོགས་གཙོ་དོན་དག་ལ་བཅར་ཡིན། དྲང་པོ་བཤད་རེད་ད་ངས་ཁྱེད་རང་ལ། ད་ཕ་གི་ལ་བཅར་བའི་སྐབས་དེ་ངའི་མིང་བོས་ཐོག་ནས་ག་རེ་ཡིན་བསམ་སོང་ར། དེ་ནས་ང་ལབ་ཚོགས་ལ་བསམ་དུ་ན་ཨོ་ད་ད་ངས་མ་ནས་ཕྱོགས་གཅིག་ལ་ཕུང་ནས་མིང་སྐོར་བོས་བོས་རེད། ད་དེ་ཚོ་ཆོག་མི་འདུག་བསམ་ནས་ཨ་ནི་ཡ་ཆེ་མེད། དེ་ཚོའི་ལབ་ཚོགས་མེད་མེད་ནོ་ཁོ་ཚོ་ཁ་ཤས་སོ་སོ་ང་ཡོང་ས་རེད་གཡུག་བཞག་ངས། ད་ངས་གང་ལ་འགྲོ་བ་ཚོ་འགྲོ་བ་མ་ད། ང་ཚོ་ཚང་མ་ནི་འཆམ་པོ་ཡིན་ཡ། ཁོ་རང་སོ་སོ་སོ་འདི་དེ་ད་ད་དེ་བྱས། ཨ་འདྲ་བྱུང་ན་ལས་བཞག་ཡིན། མ་རེད་མ་རེད་མ་རེད་ཡ། ད་ཁོ་ཚོ་ངའི་ཚིག་འདི་མ་རེད་མ་རེད་ཁྱོད་ཀྱིས་ཁོ་ཚོ་ངའི་ཚིག་འདི་ནོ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 ། ད་ཁོ་ཚོ་ད་ང་ཚོ་ས་ངའི་ཚིག་འདི་འགྱུར་བ་མ་ད་ཁྱོད་ངའི་འདི་འདྲ་ལབ་མ་ད། ཨ་ཅཱརྱ་པ་ཡེ་ཤེས་ཕུན་ཚོགས་ལས་ཀ་བྱེད་སྟངས་འདི་ཅི་ཡིན་འདྲ་ལབ་མ་ད། ངས་ཀྱི་ཚོགས་ངས་ཀྱི་ཁ་ནས་ངས་ཀྱི་ཚིག་འདི་ད་ཡ་ཁྱོད་རང་སྐད་ཆ་ངས་ཀྱི་ཨ་ནི་གཉིས་ཀ་སྐད་ཆ་དེ་ཅི་ཡོད་ནོ། ངས་ཀྱི་ར་ཁྱོད་རང་ལ་ར་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཨ་ལས་ཀ་བྱེད་སྟངས་ཅི་རྩ་བ་རང་ལབ་ཀྱི་མ་ད། ངས་ཀྱི་ཚོགས་གཞོན་ཁོ་རང་ངས་མ་ལབ་མེད་ལབ་མེད་ལབ་མེད། ཚོགས་གཞོན་ཁོ་རང་ཚོགས་གཞོན་ཁོ་རང་ངས་ཞེ་དྲག་བཤད་ཚུགས་མ་ད། ཡིན་ན་ཚོགས་གཙོ་གི་ད་ཁོ་རང་ཕྱག་ལས་གནང་སྟངས་ལ་ཡིན་ད། ང་རའི་སྐད་ཆ་བཤད་ན་ང་རའི་ཧ་གོ་གི་ཡོད། ཨ་འདས་ངས་ཀྱི་ལས་རེད། ཨོ་ལས་རེད། གཞན་དག་གི་ལས་ཆུང་མ་ཆུང་རེད། ད་དེ་རེད་དོ། ད་ང་ནི་ངས་ཆབ་སྲིད་སྐོར་སྐད་ཆ་བཤད་ན་ཤེས་ཡ་མ་རེད། ཨོ་ཡ། ད་ཁྱེད་རང་གིས་ང་ཕོན་བཏང་པ་རེད་རོ། ཁྱེད་རང་གིས་གཞན་དག་གི་ཕོན་བཀྱག་མ་བཏང་ཁྱེད་མེ་སེ་ཇི་བཞག་གི་འདུག་ང་སུ་ཡིན་ན་ཕོན་བཀྱག་གི་ཡོད་རོ། ཨ་ནི་ངས་ཀྱི་ཁྱེད་རང་གི་ཕོན་བཀྱག་བྱས་ནས་ཨ་རུ་རི་སི་པེག་ཊི་ངས་སྐད་བཤད་ཡིན། ངས་ཁྱེད་རང་སྐད་ཆ་གོ་སོང་། ཁ་སང་གི་གོ་སོང་། དེ་རིང་གི་གོ་སོང་རོ། ཡིན་ནའི་ངས་དེ་ཚོ་ག་ནས་དྲི་བ་དྲིས་ད་ལྟ་གི་ང་ད་ག་རང་ཁྱེད་རང་ཚོ་མ་རེད་མ་རེད་མ་རེད། དེ་ཚོ་ག་ནས་མི་ཡིན་འདྲ་གི་ཨོ་དཀོན་མཆོག་གསུམ་གྱི་ཨེ་འདྲ་འདྲ་བོ་ཞིག་ལབ་སོང་ལ། ཐད་གཏོང་ནང་ལ་ལབ་སོང་། ཅི་ཅི་མ་མ་ལབ་སོང་། ཁ་སང་ཁྱེད་ཚོ་ཨ་ཅཱརྱ་ལས་ནས་ཕ་གིར་སྐྱིན་པ་རྒྱག་ལ་ཡིན་པ། ང་པ་ར་ད་བསྡད་མེད། ངས་ཕྱིན་ཞུ་བར་ག་རེ་བྱུང་ཡོད་ན་ང་ཧ་གོ་མ་སོང་ར། ཨ་ནི་འདི་བྱས་ཚུལ་ན་ད་གང་ལྟར་མ་ད་ངས་ད་ངས་སྔོན་ལ་ལབ་པ་ནང་བཞིན་རེད་རོ། དང་པོ་དང་ལ་ཁྱེད་རང་རྣམ་པ་གིས་གལ་གལ་ཅིག་གནས་སྙན་སེང་ཞུ་ཡ་ན་ལབ་ཡིན་ན་རབ་དང་རིམ་པ་འགྲོ་སྟངས་ཅིག་ཡོད་རོ། ད་ཕ་གིར་ད་སྐྱེ་པའི་སྐྱེ་ཅིག་ཟུར་ལ་ཅིག་ལབ་བྱེད་དང་ཨ་ནི་ངས་ཐད་གཏོང་སྒང་ནས་ལབ་ཡིན། ཅི་ཅི་མ་མ་ལབ་ཡིན་ལབ་ན་ཨ་ཐད་གཏོང་སྒང་ནས་མི་ཚང་མ་ལ་ཡིན་ལྟ་བ་མ་རེད། ང་ནི་མཐོང་མ་སོང་། གལ་གལ་ཅིག་ཀྱང་གི་སྐོར་ཐད་གཏོང་སྒང་ནས་རོ། འདྲ་རེད་ལབ་ད་ད་ལྟ། མ་རེད་མ་རེད། ད་ཡང་ཚིག་འགྱུར་མ་ད། པར་ཊི་ལ་ཧ་གོ་སོང་ལབ་ཡིན་ད། ངས་འདི་ཉག་ངས་ཧ་གོ་མ་སོང་ལབ་ཡིན་མ་གཞི་ངས་པར་ཊི་ལ་ང་ཚོ་Before you go any further, I'd like to make a correction, bro. ང་ཚོ་we went as individuals, not as བུད་མེད་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། And then why are you claiming བུད་མེད་ཚོགས་པ་གི་བུད་མེད་ཚོགས་པ་གི་Hey, listen. Try to make a connection between A and B, okay? འདི་ང་ཚོ་བུད་མེད་ཚོགས་པ་གི་ལས་འགན་བུད་མེད་ཚོགས་པ་གི་ལས་འགུལ་དེ་འདི་ང་ཚོ་བུད་མེད་ཚོགས་པ་མིང་ལ་ཞུ་བར། འདི་ད་ལྟའི་གི་དེ་ལ་མི་ཚང་མ་ལ་བས་སྐོར་སོ་སོ་སོ་ཅི་ལ་ཐོག་ནས་གྲོང་ཁྱེར་རེད། ཨོ་འདི་མ་གཞི་བུད་མེད་ཚོགས་པ་གི་ཀ་ནེག་ཤན་ཡོད་མ་རེད་ད། Don't mix the two. གང་ལྟར་མ་ལྟར་ཁྱོད་རང་ཚོ་བུད་མེད་ཚོགས་པ་གི་ཚོགས་གཙོ་གི་ཕེ་སི་ཞིག་རེད་བ། Oh, so what is the, like, signs about it? ཁྱོད་རང་ཚོ་གང་ལྟར་མ་ལྟར་བུད་མེད་ཚོགས་པ་གི་མིང་གི་ཁྱེར་འགྲོ་གི་ཡོད་རེད་བ། ང་ཚོ་བུད་མེད་ཚོགས་པ་གི་མིང་དེ་ཁྱེར་ས་ཞུ་ན་མི་མང་ཚོ་གི་ག་རེ་ལབ་ནས་འདི་མ་རེད། ཨ་ནི་ངས་ཁྱེད་རང་ཅིག་ལབ་དགོས་ར། Abuse ནི་བྱུང་མེད་ན་ར། Even if you tell བུད་མེད་ཚོགས་པ་ལ་ད། What can བུད་མེད་ཚོགས་པ་do? བུད་མེད་ཚོགས་པ་can do nothing to Acharya. Who can do something with the law? བུད་མེད་ཚོགས་པ་ག་ཚོད་བྱེད་ཐུབ་པ་ཨ་ཅཱརྱ། ང་ཚོ་ཨ་ཅཱརྱ་ལ་ཕྱིན་ནས་རྫོགས་ན་ནི་མ་འགྲིག་ག་ཅི་ད་ང་ཚོ་ག་ཅི་རེད་ཨ་ཅཱརྱ། You know? ཁོ་ཚོ་ཨ་ཅཱརྱ་ཚོང་ཁང་དེ་ཁོ་ཚོ་བསམ་དུ་རྫོགས་ཐུབ་ས་མ་རེད་ཇོ་རེད། ད་ག་རེ་ལབ་པ་ཡག་ཤོས་དེ་ཁྱེད་རང་ངས་ཁྱོད་ཀྱིས་ཀྱང་དྲང་པོ་ཤོད་ར། ད་ལྟ་དེ་ནིའུ་ཡོག་ལ་ང་ཚོ་བསྡད་ཡོད་རེད་ར། ཨ་ཅཱརྱ་ཕ་གི་ལ་རྒྱ་གར་ལ་བཞུགས་ཡོད་རེད་ར། ཁྱེད་རང་བཞུགས་ཡ་དེ་རྒྱ་གར་ལ་བཞུགས་འདུག་ཨ་ལ་མོང་ངས་ཕ་གི་ལ་ཁོ་ཚོ་བུད་མེད་ཚོགས་པ་ཡོད་ཡོད་ར། དབུས་དེ་དཔེ་དགྲ་བོ་ཆགས་ད་ཤུགས་ཁོ་ཚོ་སེམས་ཚང་མ་ཡར་མར་གཡུག་ཐུབ་རེད། ཁྱེད་རང་སེམས་ཁྲལ་ཅི་ཡང་མ་བྱེད། ངས་དབུས་གཞུང་ངས་བུད་མེད་ཚོགས་པ་ ང་སེམས་ཁྲལ་དུ་མི་འདུག Are you serious? I'm serious. You said same thing, so I said same thing. Are you serious? No, okay, I'm laughing at your words here. Just think about your words, you know. Think about the words and the phrases that you're using here. Are you laughing at me? No, we're not laughing at you. We're laughing at your words, you know. You just did. ཨོ། ད་འདི་བསྟན་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ད་ལྟ་དེ་ཆོས་སྐྱིད་བསྟན་འཛིན་ལགས་ཀྱིས་ཨ་ནི་དང་པོ་ཁོ་རང་ང་ལ་ཨིན་ད་འདི་བྱས་པ་ཡིན་ག་ས། འབྲེལ་བ་བྱས་བྱས་ནས་ཨ་ནི་ངས་ཀྱིས་ད་ལྟ་དེ་ས་གནས་ཀྱི་ཚོགས་གཙོ་དེ་ཨ་ནི་ཨན་ཇི་ཆོས་སྒྲོན་རེད། ཨ་ནི་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཨ་ངས་ཀྱིས་ཨན་ཇི་ཆོས་སྒྲོན་ལ་འབྲེལ་བ་བྱས། མ་ངས་ཟ་ག་ས་དགོངས་དག་ཁོ་རང་གིས་ཨན་ཇི་ཆོས་སྒྲོན་ལ་འབྲེལ་བ་བྱས་བྱས་ཐོག་ནས་ཨ་ནི་ཨན་ཇི་ཆོས་སྒྲོན་གྱིས་ཨ་ནི་གཞུག་གུ་ལ་ཐད་གཏོང་ནང་ལ་ལབ་སོང་། ང་ལ་འབྲེལ་བ་བྱས་བྱས་ནས་ཨ་ནི་ངས་ཀྱིས་དབུས་འབྲེལ་བ་བྱས་བྱས་ནས་ཨ་ནི་ཅིག་རྒྱ་གར་དེ་འདྲ་རབ་དང་རིམ་པ་ཅིག་ལ་ས་དེ་ངས་ཞུས་མོ་བྱས། ངས་དེ་དཔང་པོ་དེ་ག་རེ་བསྟན་དགོས་ལབ་ན། ངས་སྔོན་ལ་ཨན་ཇི་ཆོས་སྒྲོན་ལ་འབྲེལ་བ་བྱས་ཤག་ངས་ཀྱིས་ཨན་ཇི་ཆོས་སྒྲོན་ལ་འབྲེལ་བ་བྱས་རྩ་བ་རང་ལབ་མེད། ང་དེ་གཅིག་ཡིན་རེད་བ། གཉིས་པ་དེ་ག་རེ་ལབ་ན་ད་ལྟ་ཨན་ཇི་ཆོས་སྒྲོན་གྱིས་དབུས་ལ་འབྲེལ་བ་བྱས་ཡིན་ཟེར་ཏེ་ད་དུང་ཨ་ནི་ཁོང་ཚོ་དབུས་ལ་འབྲེལ་བ་ཡོད་རེད། ང་ཚོ་དབུས་ལ་འབྲེལ་བ་ཡོད་མ་རེད་བ། ཨ་ནི་གསུམ་པ་དེ་ག་རེ་ལབ་ན། ད་ལྟ་ཁོང་ཚོས་ཀྱིས་ཨ་ནི་ཨན་ཇི་ཆོས་སྒྲོན་གྱིས་ཁོ་ཚོས་བྱེད་ཐུབ་པ་མ་རེད། ཁ་ཤས་ང་ཚོའི་ཀེས་དེ་ཁྲིམས་ཁང་ལ་འགྲོ་ཐུབ་པ་རེད་ཟེར་ལབ་ཡ་དེ། དེ་ཁྲིམས་ཁང་ལ་ཀེས་འགྲོ་བ་དང་ཨ་ནི་ད་ལྟ་དེ་ཆོས་སྐྱིད་བསྟན་འཛིན་ལགས་ཁོ་རང་ཀེས་དེ་ལོགས་ཀ་རེད། དེ་ནང་ད་ཅི་དེ་འབྲེལ་བ་རུ་འཇོག་མ་རེད། ཨ་ནི་གསུམ་པ་དེ་ད་ལྟ་དེ་བུད་མེད་ནུས་སྟོབས། ད་བུད་མེད་ནུས་སྟོབས་དེ་གསུང་དོན་ཨ་ནི་ང་ཚོས་ཀྱི་ད་ལྟ་དེ་ས་གནས་དེ་ནང་ལོགས་ལ་རྙོག་གླེང་དང་པོ་སྐབས་སླེབས་པའི་སྐབས་དེ་ལ་ཨ་ནི་ད་དུང་ཨ་ནི་ཅིག་ག་ལབ་རེད། དྲང་པོ་རེད་བྱུང་མ་སོང་ཟེར་ལབ་ནས་ངས་ཀྱི་ཞུས་དུས་ཨ་ནི་ང་ཚོ་བུད་མེད་ནུས་སྟོབས་ལབ་ཡ་དེ་འགོ་བཙུགས་རེད་རེད་བ། འདི་བྱས་ཕྱིན་ན་བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ནས་ཨ་ནི་ད་བུད་མེད་ཀྱི་ནུས་སྟོབས་ཡིན་ན་ཨ་ནི་ཅིག་སྤྱིར་བཏང་གི་བུ་མོ་གི་བུ་མོ་ཡིན་དེ་ལ་ཅིག་ཡ་སྐྱབས་ཡ་མེད་ནས་མར་བརྡབ་ཀྱི་མ་རེད་བ། དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་ཅིག་ཚིག་གི་འདྲས་སྡུག་རིགས་ཡིན་ཚེ་ད་དེ་འདྲས་ཅིག་ལབ་ཐུབ་ས་མ་རེད་རེད་བ། ཨ་ནི་ད་ག་རང་ནས་ལྷན་རྒྱས་ཚང་མ་ལོག་གི་ཨ་ནི་ཨུ་ཚུགས་པ་ཡོད་ཤག་རོ་ཟེར་གྱི་ཡིན། ད་མཐའ་མ་དེ་ག་ས་དེ་ག་ལབ་རེད། ད་ལྟ་ང་ནི་ཁ་པར་ནས་སྐད་ཆ་བཤད་ཀྱི་ཞུ། འདི་ཟུག་ཤག་ད་ག་བྱས་ལབ་ན། ང་ཚོ་ཕ་གི་ལ་ཅིག་ཁ་པར་ནང་ལ་ཅི་འདྲ་མི་འདྲ་བཤད་ཀྱི་ཡོད་ས། དང་པོ་ངས་ཀྱི་ཨ་ནི་ང་ཚོགས་གཙོ་གི་གདོང་པ་བལྟས་ནས་འགྲོ་ཡིན་ས་ནས། ད་ཁོ་རང་ཆོས་སྐྱིད་བསྟན་འཛིན་ལགས་ཁོ་རང་ཚོགས་གཙོ་སུ་ཡིན་པ་དང་ཚོགས་གཞོན་སུ་ཡིན་པ་ཕལ་ཆེར་མ་མཁྱེན་འདྲ། དེ་ཏོག་ཙམ་གོ་ནོར་ཐེབས་ཤག་དེ་འདྲ་ར་ཅིག་བྱེད་ཀྱི་ཅིག་བྱེད་དོ་ནས་ཨ་ནི། སྤྱིར་བཏང་གི་ཅི་འདྲ་མི་འདྲ་སྐད་ཆ་བཤད་པའི་སྐབས་དེ་ལ་ག་རེ་ཡིན་གཅིག་མིན་གཅིག་ཁྱད་མཚར་ཚ་བོ་ཞིག་ལབ་པ་ན་ག་རེ་ཡིན་གཅིག་ནོར་ཡིན་འདྲ་བྱས་ན་ཅིག་རྒྱ་མི་ཤོད་ལོག་སོ་འགྲོ་བྱེད་པ། མ་གཞི་ཤིང་བུད་མེད་ཅིག་ལ་ཨེ་འདྲ་བྱུང་སོང་ཟེར་ལབ་དོ་ཨ་ནི་ད་ག་རེ་བྱུང་བ་ཡིན་ན། ད་མི་ལ་ག་རེ་ཡིན་གཅིག་གནས་ཚུལ་སྡུག་པ་ཅིག་བྱུང་བ་ཡིན་ན་དེ་སྡུག་པ་དེ་ལ་སུ་གང་ཅིག་གིས་ཕྱག་ལས་བརྒྱབ་བྱས་ནས་རྒྱ་མི་ཤོད་འདི་བྱེད་ཀྱི་མ་རེད་བ། རྩ་བ་རེད་ར། བྱེད་ཐུབ་ཀྱི་མ་རེད། བྱས་ནའི་འགྲིག་མ་རེད་ར། ཨ་ནི་དེ་བྱས་ཅིག་ཐོག་ནས་ངས་ཀྱིས་ད་ཁོ་རང་གི་ཚིག་སྐད་ཆ་བཤད་སྟངས་དང་ཨེ་འདྲ་ཐོག་ནས་ངས་ཀྱིས་ཅིག་ཆོབ་དང་སྦྲགས་ངས་ཀྱིས་ཅིག་གད་མོ་རེ་ཤོར་ཡིན་འདྲ་བྱས། མ་གཞི་ངས་ཁོ་རང་ལ་ཅིག་དམའ་འབེབས་བྱས་པ་དང་ཕྱག་ལས་བརྒྱབ་པ་ཨེ་འདྲ་རྩ་བ་རང་མེད། ཡིན་པ་ནི་མཐའ་མ་དེ་ལ་ཁོ་རང་ང་ག་རེ་ལབ་སོང་ན། ཨ་ནི་ཁྱེད་རང་གི་བུ་དེ་ཤི་བ་དེ་ཡག་པོ་ཞིག་བྱུང་སོང་ཟེར་ང་ལ་ར། འདི་བྱས་ཅིག་ཐོག་ནས་ད་ནི་འདི་སྐོར་ང་ཅིག་ག་ལབ་རེད། ངས་ཚོགས་གཞོན་དང་ཁོང་ཚོ་དངོས་གནས་དྲང་གནས་ཧང་ར་སངས་སོང་། མ་གཞི་ང་འདི་སྐོར་ཞེ་དྲག་ཤེས་འདོད་ཞིག་མི་འདུག་ར། ཨ་ནི་དང་པོ་དེ་བ་ལ་ཁ་སང་ང་ཚོ་དབུས་ཀྱི་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཁོ་རང་གི་རྗེས་ལ་གསལ་པོ་བཟོ་ཡ་ཆེད་དུ་ང་སྡིངས་ཆའི་སྒང་འགྲོ་དགོས་བསམ་སོང་། ད་ཡིན་པ་ཡིན་ནའི་འགྲོ་ཡ་གི་གོ་སྐབས་རག་མ་སོང་། ད་ལྟ་བསམ་བཏང་བཏང་ནས་ཕལ་ཆེར་མ་འགྲོ་བ་འགྲིག་ཤག་བསམ་སོང་། ག་ཅི་ཟེར་ན། འདི་བྱས་ས་རེད། དེ་ཅིག་ག་ས། བློ་ཕམ་རེ་བྱུང་ས་རེད། ཨི་མོ་ཤ་ནལ་འདྲ་བོ་ཞིག་ཁོ་རང་གི་གཞུག་གུ་ལ་ག་རེ་ལབ་ཟེར་ན། ངེད་ཀྱི་བུ་གི་གྲོངས་པ་དེ་ལ་ར། ཅིག་དེའི་སྐབས་དེ་ལ་ཁོ་རང་གིས་རླུང་ལངས་ནས་ལབ་པ་ཆ་བཞག་ཞུ་ར། ད་ཅིག་ག་ལབ་རེད། ང་ཚོ་ཁོ་རང་སྐད་འབོད་རྒྱབ་པའི་སྐབས་དེ་ལ་ཁོ་རང་གི་སྤུ་གུ་ནང་ལ་ག་ས་གྲོད་ཁོག་ནང་ལ་སྤུ་གུ་ཡོང་རྒྱུ་དེ་གྲོངས་སོང་ཟེར་ར། ད་གྲོད་ཁོག་ནང་ལ་ཡོད་ནས་ད་ག་རེ་ཡིན་ནའི་མིན་ནའི་སོ་སོ་སྤུ་གུ་གྲོངས་པ་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་བློ་ཕམ་ཞེ་དྲག་རེད། And the one person who will really understand is a mother who has lost her child ཟེར་ར། ཨ་ནི་ག་དུས་ཡིན་ན། I always feel in my mind, know that no matter who it is, I don't wish anyone to go through what I've gone through. ང་ལ་ག་རེ་བྱུང་བ་དེ་སུ་གང་ཅིག་མ་བྱུང་བར་ཤོག་ངས་དེ་སྨོན་ལམ་རྒྱག་གི་ཡོད་ར། དངོས་གནས་དྲང་གནས་ར། ཡིན་པ་ཡིན་ནའི་དེ་བྱུང་བའི་སྐབས་དེ་ལ་ང་ཚོ་དངོས་གནས་དྲང་གནས་རྙོག་གླེང་དཀྱིལ་ལ་རེད་ར། མ་ཚད་པའི་དེ་དུས་ཨ་ནི་སྤྱི་འཐུས་ལྷན་རྒྱས་ཚང་མ་ལ་དེ་ཆུ་དཀྱིལ་ནང་དུ་ཨ་ནི་ང་རང་རང་ཚོགས་འདུ་ལ་བཅར་བ་ཡིན་ར། དེ་མ་ཚད་པའི་ངའི་བུ་གིས་ད་ལྟ་ཨེ་ཤི་ཁྱེར་ནས་ང་རྒྱ་གར་འགྲོ་དུས་ཨ་ནི་ཇ་ཆེན་པོ་ཕྱེད་ཀ་ཕྱིན་ཡིན་ར། ཨ་ནི་ཆུ་མོ་གངྒཱ་ལ་ཅིག་ཨེ་ཤི་ཁྱེར་འགྲོ་བའི་སྐབས་དེ་ལ་ང་ཚོ་དེ་ལ་ཁྲིམས་ཁང་ཐུག་དེར་ཐུག་དེ་དུས་ཨ་ནི་ཁྲིམས་རྩོད་པ་ལ་ཕལ་ཆེར་ངས་ཀྱིས་འབྲེལ་བ་བྱེད་པ་ར། ཨ་ནི་དེ་ལ་ད་ཡིག་ཆ་དང་ཡིན་ཚང་མ་ལ་ངས་ཀྱིས་ཚོགས་གཞོན་དང་དྲུང་གཞོན་ཁོ་གཉིས་ཅིག་ཡར་མར་དེ་བྱེད་པ་ར། མ་གཞི་ཤིང་འབྲེལ་བ་མང་ཆེ་ངས་བྱེད་ཡོད་ས། ང་ཕི་ནས་ཕར་ཡོད་དུས་ཨ་ནི་ད་དུང་གི་མུ་མཐུད་ནས་ང་འབྲེལ་བ་བྱས་ནས་མུ་མཐུད་ནས་སྤྱི་པའི་ལས་ཀ་བྱས་ནས་མུ་མཐུད་ནས་བྱས་དེ་ཡིན་ར། ངའི་བུ་གྲོངས་སོང་ཟེར་ནས་ཨ་ནི་ག་ས་དམག་ཡིན་ན་ཨ་ནི་དམག་དཔོན་བྲོས་པ་སོགས་པ་དང་། ཡང་ཅིག་ག་ལ་བ་རེད། ཨིན་ཏེ་སྤ་ར་ལ་བཞག་པ་སོགས་པ་དང་། ཨ་ནི་ཅིག་ག་ལ་བ་ད་ང་བུ་གྲོངས་སོང་ང་ཁྱེད་ཀྱི་ཞིག་མེད། ང་མྱ་ངན་གྱིས་འདི་དེ་འདྲ་རྩ་བ་ནས་ལབ་མེད། མྱ་ངན་ཙམ་ཙམ་སོ་སོ་སེམས་པ་ནང་ལ་ཡོད་ར། ཡིན་གཅིག་མིན་གཅིག་ང་སྟོན་དགོས་ཡ་མི་འདུག་ག་རེ་བྱེད་དགོས་ཡོད་པ་ཅིག་ནང་པ་སངས་རྒྱས་ཡིན་པ་ཆ་ནས་ར། ཨ་མ་ཅིག་ཡིན་པ་ཆ་ནས་ག་རེ་བྱེད་དགོས་ཡོད་པ་བྱེད་ཡིན་པ། ཡིན་ནའི་དེ་འདྲའི་འདྲ་བོ་ཡིན་ཏེ་ཅིག་ལབ་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་ཐད་གཏོང་སྒང་ནས་སྔོན་མ་ཅིག་ལབ། དེ་ནས་སྡིངས་ཆ་སྒང་ཅིག་ལབ། ཨ་ནི་ངེད་ཅག་ལྟ་བ་ལ་ཐད་གཏོང་ལབ་བྱེད་དུས་ཅིག་ག་ལ་བ་རེད། དཀོན་མཆོག་ཕལ་ཆེར་ངས་འདུག་ས་ན་ར། དཀོན་མཆོག་ཕ་མ་ཨིན་ཏེ་ག་ས་སྤུ་གུ་མེད་མཁན་ཡིན་ཏེ་ཡིན་ན་ཡིན་ར། སེམས་ཅན་དུད་འགྲོ་ཡིན་ནའི་དངོས་གནས་དྲང་གནས་སོ་སོ་སྤུ་གུ་ལ་ག་འདྲ་ལྟ་གི་འདུག་ར། འདི་ཅིག་ལྷན་རྒྱས་ཚང་མ་ལ་གི་ཐུགས་བསམ་ཅིག་བཞེས་རེ་བྱེད་རོགས། ཨ་ནི་ད་ལྟ་དེ་ཅིག་ག་ལ་བ་ད་ཨ་རེ་དང་པོ་དེ་ཅིག་གསན་དང་། Are you serious? I'm serious. You said same thing, so I said same thing. Laughing at me? Are you serious? No, we are laughing at your words. Just think about your words, you know. Think about the words and the phrases that you're using. Are you laughing at me? ཨོ། འདི་ལ་བྱས་བྱེད་དོ་ནས་ཨ་ནི་འདི་སྤྱིར་བཏང་གི་འདི་འདུག་ག་ས། འདི་ལ་ག་ལབ་ད་ད་ག་ལབ་རོ། ཨོ་དེ་འདྲ་འདྲ་བོ་ཅིག་འདུག་རོ། ཨ་ནི་འདི་པར་ལ་ད་ཅིག་འདི་ནང་ལོགས་ལ་ཅིག་མང་པོ་ཞེ་པོ་ཅིག་རིང་པོ་ཆགས་འདུག་རོ། ཨ་ནི་ཅིག་ལྷན་རྒྱས་ཚོ་ལ་དཔང་པོ་ཆགས་ནས་རོ། ཨ་ནི་བསྟན་ལ་འདི་བྱས་བྱེད་དོ་ནས་མཚམས་མཚམས་ཡང་ཅིག་ཡར་མར་བཟོ་ཡ་ལ་ཏོག་ཙམ་མ་བདེ་བ་འདྲ་བོ་ཆགས་ཅིག་འདུག་ཨ་ནི་དེ་འདྲ་བོ་ཅིག་རེད་ཤག་རོ། འདི་བྱས་བྱེད་དོ་ནས་དངོས་གནས་དྲང་གནས་ད་ག་ལབ་རེད། ཅིག་ང་རང་གིས་དེ་བློ་ཕམ་བྱུང་བ་དེ་ངས་ཁྱེད་རང་ཚོ་ལ་དེ་བསྡད་ནས་ལོ་རྒྱུས་བཤད་མེད། ཁ་ཅིག་ངས་ག་ཚོད་བཤད་པ་ཡིན་ན་མེད་ན་ངའི་སྤུ་གུ་ནི་ཚུར་ལོག་ཡ་འདི་གས་ཡོད་མ་རེད་རོ། ཡིན་ནའི་ཁོ་རང་གིས་ད་དེ་མཉམ་པོ་ལ་ཁོ་རང་གིས་ག་རེ་ལབ་ལབ་ན། ངས་ཀྱི་གལ་ཆེ་དེ་ངས་ག་རེ་ལབ་ཡིན་ལབ་ན། ད་ལྟ་ངས་ཀྱི་ཨན་ཇི་ཆུ་ལ་འབྲེལ་བ་བྱེད་ཤོག་ལབ་ཡ་ཞིག་འདུག་འདི་བྱས་བྱེད་དོ་ནས་ངས་འདི་བྱས་ཡིན། ཨ་ནི་འདི་ནང་ནས་ངས་ཀྱི་ཅིག་ག་ལབ་རེད། ཅིག་ཕྱག་ལས་བརྒྱབ་ནས་འདི་རྒྱབ་ཤོག་འདི་གས་མེད། དེ་འདྲ་བྱས་ཞུ་འདོད་བྱུང་སོང་། ང་གཉིས་ཕལ་ཆེར་ཕར་ཚུར་འདི་སྐད་ཆ་བཤད་འདི་གི་གོ་སྐབས་དེ་འདྲ་རག་ཡོད་ཀྱི་མ་རེད། ཁོ་རང་གིས་ད་ཁ་སང་ང་ཚོ་དེ་དབུས་ཀྱི་ཚོགས་འདུ་སྐབས་ལ་ཨ་ནི་ང་གཉིས་ཀ་ཚོགས་འདུ་ཡོད་རེད་རོ། ཨ་ནི་ཅིག་ཕེས་ཊུ་ཕེས་ཐུག་དུས་སྐད་ཆ་མ་བཤད་ཐོག་ནས་འདི་ནང་ལ་ད་ཐད་གཏོང་གི་བརྒྱུད་ནས་ཨིན་ཊར་བཤད་ན་མ་ཤེས་ཤིང་དེ་རིང་ཁ་སང་སྤྱི་ཚོགས་ཀྱི་འགྲོ་སྟངས་རུ་ཞིག་རེད་དོ། ཐད་གཏོང་གི་བརྒྱུད་ནས་ཕར་ཚུར་བརྗེ་ལེན་ཕེབས་རེད་དོ། ང་ཐད་གཏོང་ད་གིན་ཞུ་བ་ནང་བཞིན་ཡང་སེ་ནི་བཅར་ཐུབ་ས་མ་རེད། དེ་རིང་འདིར་ཚང་མ་ཞུ་དགོས་བསམ་སོང་། ཨ་ནི་ད་ཕལ་ཆེར་ངེད་ཀྱི་དེ་ད་ཧོམ་དེ་དེ་སྟེ་མི་འདྲ་སེ་སེ་ཨ། Laughing at me? Are you serious? No, we are laughing at your words. Just think about your words, you know. Think about the words and the phrases that you're using. Are you laughing at me? No, we're not laughing at you. We're laughing at your words. You just did. No. You just laughed at me. No, no. You know what? What they're doing out there at the back? ཨོ་ད་དེ། ཅིག་ལྷན་རྒྱས་ཚོ་ལ་ཅིག་ངས་བརྗོད་ཡ་དེ་ལས་སླ་མི་འདུག་རོ། ཡིན་པ་ནས་དེ་རིང་ཁ་སང་གི་དུས་ཚོད་ལ་ཡང་མི་ཚང་མ་ལ་ཁ་ནས་གཅིག་པོ་བཤད། ཁ་ནས་གཅིག་པོ་བཤད་ན་ཨ་ནི་he said, she said, it said, they said ལབ་ཡ་དེ་ལྷག་གི་འདུག་བ། དེ་བྱས་ཙང་དཔང་པོ་ཡིན་པ་ཆ་ནས་ཨ་ནི་ལྷན་རྒྱས་ཚོ་ལ་དེ་སྤྱན་འབུལ་ཞུས་པ་ཡིན། དེ་བྱས་བྱས་ཙང་ནས་ཨ་ནི་ད་དེ་མཉམ་པོ་ལ་ད་ལྟ་དེ་ག་རེ་ཟ། ཨན་ཇི་ཆུ་རིན་གྱི་མིང་སླེབས་པའི་སྐབས་ད་ཁོ་རང་གི་སྤྱིར་བཏང་གི་ད་ང་ཚོ་ཅིག་ག་རེ་ང་ནུ་ད་ཨིན་འདྲ་ག་ས་ག་རེ་ན་རེ་ཨིན་གས་མེད། ད་ང་ཚོ་གི་ཉི་མ་བྱུང་བ་དེ་ཨིན་འདྲ་ཕ་ག་ལ་བར་ད་bury the hatchet ལབ་ར་ཨིན་འདྲ་མ་མེད་པ་བཟོས་འདྲ་བྱས་ནས་ཨ་ནི་ད་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཁོང་རྣམ་པ་གི་དེ་གནང་བྱས་ནས་ཨ་ནི་དེ་རིང་ཁ་སང་ང་ཚོ་གཅིག་སྒྲིལ་ཆགས་ཡོད་རེད་གསུང་ཡ་ཞིག་འདུག་བ། ད་ང་ཚོ་གི་ད་ལྟ་དེ་ཆོས་སྐྱིད་བསྟན་འཛིན་ལགས་ཀྱི་ད་ཅིག་སྒེར་གྱི་ཐོག་ནས་གསུང་རྒྱུ་འདི་ད་སྒེར་རང་རེད་བ། ད་དེའི་ཆ་ཞིག་ཐོག་ནས་དེ་ལ་གས་ཞུ་ཡ་མི་འདུག་ར། ཨ་ནི་ག་རེ་ཞུ་ད་ད་རང་ཁོ་རང་གི་དེ་མིན་ང་དེ་ཞུ་ཡ་ཡིན་ར། ཨ་ནི་དེ་ལ་དེ་ད་རང་བཞག་ཡ་བྱས། དེ་ནས་ང་ཚོ་གི་ད་དེ་ནས་མ་ཅིག་འགྲོ་དུས་བ་འགྲོ་ད་ང་ཚོ་གི་གཅིག་སྒྲིལ་སྒང་དེ་སླེབས་སོང་ར་སྐད་ཆ་དེ། ད་དེ་གཅིག་སྒྲིལ་སྒང་དེ་སླེབས་འདྲ་བྱེད་དུས་བ་ནས་ད་སྤྱིར་བཏང་གི་ཐད་གཏོང་ད་ཨ་ནི་ག་ལབ་རེད། ད་ང་ཚོ་ཅིག་སྡིངས་ཆ་སྒང་ནས་ད་ངས་སྐད་ཆ་ཁོ་རང་ཅག་ལ་བཤད་ནས་འདུག་མི་འདུག་དེ་ཡིན་ནའི་ད་ཨིན་འདྲ་འདྲ་བོ་ཞིག་རེད་ཤག་ད་ང་ཚོའི་གི་རྒྱུན་ལས་རེད་བ། ང་ཚོའི་རྒྱུན་ལས་དེ་སྔོན་མ་བུད་མེད་ནས་གཏུབ་ལ་ང་ཚོ་ལས་ཀ་བྱས་ནས་མི་རང་ཅག་རེད། ང་ཚོའི་གི་གཅིག་སྒྲིལ་གྱི་ཐོག་ནས་ལས་ཀ་བྱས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 ་ཙང་ཨ་ནི་མཐའ་མ་དེ་ལ་ཨ་ནི་17་ལ་ཨ་ནི་ང་ཚོ་ལ་ཅིག་མང་མོས་ཀྱི་འོས་བླུགས་ནས་ཨ་ནི་ང་ཚོ་འདུག་བྱས་ནས་17་གྱི་རྒྱུན་ལས་ཆགས་ཀྱི་རེད། དེ་ཆེད་དུ་ནས་ང་ཚོ་ད་ལོ་2་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཀ་བྱས་པ་རེད། དེ་ཡིན་པ་ཡིན་ནའི་ད་སྤྱིར་བཏང་གི་ང་ཚོ་གཅིག་སྒྲིལ་ཐོག་ནས་ལས་ཀ་བྱས་ནས་ང་ཚོ་ལོ་5་ཙམ་ཞིག་འགྲོ་བ་རེད་བ། གཅིག་སྒྲིལ་དེ་ང་ཚོ་རང་གིས་བསམ་བློ་བཏང་གི་ཡིན། ད་དེ་ཁོང་རྣམ་པ་གིས་ངོས་ལེན་མ་གནང་རང་གནང་རེད། ག་རེ་བྱས་ལབ་ན་དང་པོ་ཁོ་རང་ནས་ང་ཚོས་ཀྱི་ཁོང་ཚོ་ལ་ཕར་ཞུས་ཡིན་རེད་བ། ང་ཚོས་ཀྱི་རྒྱུན་ལས་ལྔ་བྱས་ཁྱེད་རང་ཚོ་དྲུག་བྱས་རེད་བ། ལྔ་སུ་ཡིན་ན་དེ་ལ་ཚོགས་གཙོ་གཅིག་བདམས་ར། གཞན་དག་དེ་ཚོགས་གཞོན་བདམས་བྱས། འོ་ན་མེད་ན་ང་ཚོ་ལོ་གཅིག་བྱས་ཁྱེད་རང་ཚོ་ལོ་གཅིག་བྱས། འོ་ན་མེད་ན་ང་ཚོ་ལོ་2་བྱས་ཁྱེད་རང་ཚོ་ལོ་2་བྱས། ལོ་སྐབས་17་དང་18་བྱས་རེད་བ། འོ་ན་མེད་ན་ཁྱེད་རྣམ་པ་རྒྱུན་ལས་11་བྱས་ང་ཚོ་རྒྱུན་ལས་11་བྱས་མི་མང་ཚང་མ་སྐད་བཏང་མི་མང་མ་བཏང་ང་ཚོ་གི་ཚོགས་མི་ཚང་མ་སྐད་བཏང་ནས་འོས་འདེམས་བསྐྱར་དུ་བྱས་པ། ང་ཚོ་གི་ཨོབ་ཤན་ཞེ་དྲག་སྤྲད་རེད། མ་ཚད་པའི་ད་ལྟ་དབུས་ཁོང་རྣམ་པ་གིས་ཨིན་འདྲ་གཞུང་འབྲེལ་མེད་པའི་ཚོགས་པ་གིས་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ལ་ཇུས་གཏོགས་མ་བྱེད་ཨ་འདྲ་སྐོར་ཅིག་གསུངས་སོང་། ང་ཚོ་ད་ཚོགས་པ་ཆེ་ཁག་ལྔ་གིས་ཨ་ནི་གྲོས་ཆོད་ཀྱི་གཞི་བཟུང་ང་ཚོ་ལངས་རྒྱུ་ཡིན་ས་གཞུང་འབྲེལ་མེད་པ་གི་ཅིག་སྐོར་ཅིག་གསུངས་སོང་བ། ཨ་ནི་ཡིན་པ་ནི་ད་དུང་ཨ་ནི་དབུས་ཟུར་པ་ཁོང་རྣམ་པ་གིས་བོད་རིགས་སྤྱི་མཐུན་ཚོགས་པ་ལ་ཕྱག་རོགས་གནང་རོགས་གནང་གསུངས་པ་རེད། ད་ངས་ཀྱི་སུའི་མཚན་བོས་ཀྱི་ན་ཚང་མ་ལ་ནིའུ་ཡོག་ཞུ་ཡོད་རེད། སུ་ལ་ཡིན་ན་ཅིག་བཀའ་འདྲི་གནང་འགྲིག་རེད། ད་དུང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་རྒྱལ་པོ་ལགས་ཁོང་རྣམ་པ་གིས་གཅིག་ཅིག་བཟོས་གནང་སོང་། 15་དང་16་ལ། འདི་སྤྱི་ལྷན་རྒྱལ་མོ་དེ་ཁོང་རྣམ་པ་16་རང་རེད། དྲང་པོ་ཡིན་རོ། དེ་དུས་ཨ་ནི་ང་ཚོ་ས་གནས་བོད་ཀྱི་འདི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ངག་དབང་མཐར་ཕྱིན་ལགས། ཨ་ནི་ཁོང་རྣམ་པ་གིས་ཅིག་བཟོ་ཡ་ཐབས་ཤེས་བྱེད་དུས་དེ་ཚོ་ཛ་དྲག་ཚོགས་ཆུང་ཁོང་རྣམ་པ་གིས་ཅིག་རྩ་བ་ནས་བཟོས་བཅུག་མ་རེད། ད་དེ་ཚང་མ་ལ་དངོས་གནས་ཟུར་དང་འདི་བྱེད་དུས་ཨ་ནི་གཅིག་སྒྲིལ་ཁོང་ཚོ་གིས་གཅིག་སྒྲིལ་བཟོ་ཡ་གི་ཁོང་ཚོས་ཐབས་ཤེས་བྱས་པ་ཡིན་ཟེར་ན། འདི་ང་རྩ་བ་རང་ནས་མོས་མཐུན་མེད། རེད་བ། དགག་པ་ཡོད། རེད་བ། ཁོང་ཚོ་གིས་མཁྱེན་གྱི་རེད། I always tell people རེད་བ། You can lie to the world, but you cannot lie to yourself རེད་ད། སོ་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 ཧ་གོ་རེད། སོ་སོ་ག་རེ་བྱས་པ། རེད་བ། ངས་འདི་སྐབས་དེ་ལ་ང་ཛ་དྲག་ལངས་ལ་ཁོང་ཚོ་སྣུམ་པོ་ཡོད་རེད། ང་ཟུར་པ་ཚང་མ་ལ་སྙིང་པོ་ཡོད་རེད། ང་ཚོ་16་ལངས་འདུག་ཁོང་ཚོ་འདི་གསུང་ཡ་དེ་བདེན་པ་བདེན་རྐྱང་དང་། ད་དེ་རྗེས་ལ་ད་ལྟ་དེ་དབུ་མའི་ལམ་གྱི་ཚོགས་གཙོ་གིས་རིང་པོ་ཞུ་གསུངས་སོང་། དེ་བར་ལ་ང་ཚོ་ཚང་མ་རྒྱབ་མེད་རོ། དེ་ནས་ཆོས་སྐྱིད་བསྟན་འཛིན་ལགས་ཀྱིས་གསུངས་འདུག་ཨ་ནི། དེ་བར་ལ་ཁོང་ཚོ་བཀག་སྡོམ་བྱེད་འདུག་ཨ་ནི་ཡར་མར་ཁོང་ཚོ་སི་ཀུ་རི་ཊི་ག་ས་ཅིག་ད་དེ་ཚང་མ་ལ་བྱུང་བ་དེ་ང་ཞུ་མེད། ག་ཚད་ཚང་མ་ལ་ཐད་གཏོང་ལ་ཡོད། ད་ངས་དེ་ཞུ་མི་དགོས་བྱས་རོ། ངས་ག་རེ་ཞུ་ཡིན་ཞུ་མིན་ན། ད་ག་འདྲ་མ་འདྲ་དེ་འདྲ་རོ་ཅིག་ཟིང་འཁོད་ནས་ཨ་ནི་དབུས་ཀྱི་ཚོགས་གཞོན་ལགས་ཀྱིས་འོ་ད་ཡིན་ན་མཚམས་བཞག་གི་ཟེར་གཟིམ་འཇག་གནང་དགོས་ཞུ་ཡ་དེ་རྒྱུ་མཚན་དེ་རེད་རོ། ད་དེ་རྗེས་ལ་ངའི་ཚོགས་གཞོན་གྱིས་ཆོས་སྐྱིད་ལགས་ཀྱིས་དངོས་འབྲེལ་བྱས་ན་བཀའ་མོལ་དེ་སྒྲིག་གཞི་སྐོར་ཞུ་ཡ་རེད། གང་ཡིན་ཟེར་ན་སྒྲིག་གཞི་དེ་གལ་ཆེན་པོ་ཞེ་དྲག་རེད། སྒྲིག་གཞི་དེ་ང་ཚོས་ཀྱི་ད་ལྟ་དེ་ག་ས་ཉུང་ན་7་དང་མང་ན་11་ལབ་ཡ་ཞིག་འདུག་བ། ད་རྒྱུ་རེད། ད་སྔོན་མ་བཀྲ་ཤིས་ཆོས་སྒྲོན་ལགས་དེ་ཉུང་དྲགས་ཤག་ལབ་ཡ་སྐད་ཆ་ཞུ་བ། ད་ལྟ་དབུས་དེ་ལ་གསུངས་པ་ཞིག་མི་འདུག་ཨིན་འདྲ་བྱེད་དང་ངས་འདི་སྐོར་རིང་པོ་ཞུ་མ་དགོས་བྱས་ན་ཁོ་རང་གི་སྒྲིག་གཞི་སྐོར་ཨིན་འདྲ་ཞིག་བཀའ་འདྲི་ཞུ་ཡ་སོགས་པ་དང་། ཨ་ནི་འདི་བྱེད་དུས་ནས་ད་ལྟ་ངེད་ཀྱི་ཚོགས་གཞོན་ཁོ་རང་སྦེལ་ཀོབ་ཁོ་རང་རང་ནས་བུད་མེད་ཚོགས་པ་དང་ཨིན་འདྲ་ཆ་ལ་ན་ཁོ་རང་སྒྲིག་གཞི་སྐོར་ཧ་ལས་པ་ཡག་པོ་མཁྱེན་གྱི་འདུག་ར། ང་ཚོའི་གི་མང་ཆེ་ཅིག་ག་ལབ་རེད། ལས་ཀ་ག་རེ་བྱེད་ན་སྒྲིག་གཞི་དང་ཚང་མ་སྔོག་ཡ་ཚང་མ་ལ་ཆོས་སྐྱིད་བྱེད་དགོས་དྲང་པོ་ཡིན་ར། འདི་བྱེད་དུས་ནས་ཁོ་རང་གིས་འབོད་སྐུལ་ཞུ་རེད། ཨོ་ཅིག་ང་དེ་སྒྲིག་གཞི་སྐོར་ཅིག་བཀའ་མོལ་ཞུ་ཡ་ཡིན་ཟེར་ན་ཁོ་རང་རྣམ་པ་གིས་ཞུ་མ་བྱེད་དུས་ནས་ཨ་ནི་ལ་སི་ལ་ཟིང་འཁོད་ཡ་དེ་ཅིག་ག་ལ་ལབ་ན་ཁོ་ཚོས་གི་ད་མཚམས་བཞག་ཡིན་ཟེར་ལབ། ཨ་ནི་ཡིན་ན་འདི་སྔོན་ལ་ཁོ་ཚོས་གི་ད་གསལ་བསྒྲགས་ནང་ལོགས་ལ་ག་རེ་བྱས་ལབ་ན། ཆུ་ཚོད་5་པ་ནས་ཡིན་ཟེར་ལབ་ར། གསལ་བསྒྲགས་གཅིག་ནང་ཆུ་ཚོད་7་པ་བྲིས་ཤག་ད་དུང་ང་ཚོས་ཀྱི་སྐབས་18་ཀྱི་ཚོགས་གཙོ་སྒྲོལ་དཀར་ལགས་ལ་བཀའ་འདྲི་ཞུ་རྒྱུ་བྱུང་ར། ད་ཡིན་ན་དེ་ཏོག་ཙམ་ན་གལ་ཡོད་མ་རེད། ག་ཅི་ན་བོད་རིགས་སྤྱི་མཐུན་ཚོགས་ལ་སྒོར་མོ་250་རེད། ཆུ་ཚོད་1་རེད་ར། ཨ་ནི་དེ་བྱས་ཙང་ད་དེ་སྤྲད་ན་འགྲིག་གི་རེད། ཨ་ནི་ཚང་མ་ལ་གོ་སྐབས་གནང་གི་ཡིན་གསུངས་འདུག་ཨ་ནི་དངོས་གནས་དྲང་གནས་ཀྱི་ཚང་མ་ལ་གོ་སྐབས་རེ་ཞིག་རག་གི་རེད་བསམ་བསམ་པ་རེད་མི་ར། དེ་བྱས་ཙང་ན་མི་སུ་འང་ཅིག་གི་འཚང་ཁ་རྒྱག་ཡོད་མ་རེད། དགག་པ་རྒྱག་ཡོད་མ་རེད། བཀག་སྡོམ་བྱས་ཡོད་མ་རེད་ར། མི་ཡོད་པའི་སྐོར་ལ་ཆུ་ཚོད་ཕྱེད་ཀ་བཤད་ན་དེ་ལ་བཤད་བཅུག་ར། དེ་འདྲ་ཞིག་བྱས་བྱས་ཐོག་ནས་ཨ་ནི་ཡང་མི་འདི་གི་ངས་འུར་ཤ་ཤ་གསུངས་ཡོད་ར། ཕལ་ཆེར་སྐར་མ་15་ད་དཀོན་མཆོག་གསུངས་ཡོད་ར། ཡིན་ནའི་ངས་ཅིག་ཊའིམ་བྱས་མེད། ཁྱེད་རྣམ་པ་ཚང་མ་ལ་ཐད་གཏོང་ཅིག་གཟིགས་དང་ར། དེ་འདྲ་བྱས་ཐོག་ནས་ད་ཁོ་རང་ཚོ་ལ་ཁོ་རང་གི་དེ་སྐད་ཆ་བཤད་བཅུག་རོགས་བྱེད་ཟེར་ལབ་ཐོག་ནས་ཨ་ནི་དེ་བཤད་མ་བཅུག་བྱས། ཨ་ནི་འདུག་ཟེར་ནས་མའིག་ཨོཕ་བྱས། ཨ་ནི་ཡིན་ནའི་དེ་ཚང་མ་ལ་ཡང་དེ་ལའིབ་ནང་ལ་ཡོད་རེད། མ་གཞི་ཤིང་རྡོག་རྡོག་ངས་ག་རེ་ཞུ་ཡ་ཡིན་ལབ་ན་ར། ང་ཚོས་ཀྱི་བྱས་ནས་ཚོགས་འདུ་དེ་བཀག་སྡོམ་ཆགས་རེད་མ་རེད། དེ་རྩ་བ་རང་མ་རེད། དེ་གཅིག་ཞུ་འདོད་ཅིག་བྱུང་སོང་ར། ངས་མིན་དེ་གཅིག་ཞུ་འདོད་བྱུང་སོང་ར། ཨ་ནི་ད་ང་ཚོས་ཀྱི་དེ་ཞུས་ཚར་བ་བྱས་ར། ད་ང་ཚོས་ཀྱི་ཡ་བྱས་མ་ཤེས་ཚེ་ང་ཚོས་ཀྱི་ཚང་མ་ལ་ཚར་ཚར་ཐོག་ནས་ང་ཚོས་ཀྱི་ཁྲིམས་རྩོད་པ་གིས་ཨོ་ད་ཁྱེད་རང་ཚོ་ཚང་མ་ལོ་ཨ་ནི་ཡག་པོ་བྱས་འགྲིག་སོང་བས་ལབ་ནས་ང་ཚོ་ལ་ཨི་མེལ་བཏང་སོང་ར། ཨ་ནི་གཞན་དག་གལ་ཆེ་ཡ་འདུག་བས་ཟེར། ད་ང་ཚོས་ཀྱི་དེ་འདྲ་དེ་རླུང་རྟ་རྒྱུག་ནས་ཁྲིམས་རྩོད་པ་དངོས་གནས་པྲོ་བོ་ནོ་ཧྥི་རི་ཡིན་པ་ད་མ་ཚད་ར། ཅིག་ག་ལབ་རེད། ཀེས་དེ་དངོས་གནས་དྲང་གནས་he really looked after it with care ད་ར། ག་རེ་བྱས་ཁོ་ཚོ་ཕར་ཕྱོགས་ཕྱོགས་དུ་ཚོ་ག་རེ་ལན་རྒྱག་ཡ་སོགས་པ་ད་ག་རེ་ཅིག་བྱེད་ཡ་སོགས་པ་ད་དེ་འདྲ་ཅིག་ཨེ་འདྲ་བྱེད་དོ་ནས་དངོས་གནས་དྲང་ད་ག་ས་ཁྲིམས་རྩོད་པ་དེ་ལ་ང་ཚོ་ཅིག་ག་ལབ་རེད། ཐུགས་རྗེ་ཆེ་ཞུ་བྱེད་ཞུ་ཡ་ཁྱེད་རང་མ་ཟད་ཡིན་ནའི་ལྷན་རྒྱས་ཚང་མ་ལ་འདི་ཞུ་འདོད་ཅིག་བྱུང་སོང་ར། ད་ང་ཚོ་གི་ཚར་ཚར་དོ་ར། ང་ཚོ་ཁྲིམས་རྩོད་པ་གིས་ད་ལྟ་འདི་བྱས། ང་ཚོ་ལ་ཨི་མེལ་དང་ང་ཚོ་གི་ག་ས་འདི་ཁོ་རང་ལ་ད་ག་ལབ་རེད། ཨི་མེལ་ཅིག་བཏང་ཡིན་པ། ང་ཚོ་ད་ཐུགས་རྗེ་ཆེ་ག་རེ་ཅིག་ང་ཚོ་ད་ཚར་བ་དང་ལམ་སང་བར་ཡ་གུད་བའི་ལ་ནས་འཇམ་ཏིང་ཏིང་བསྡད་ན་མ་འགྲིག་ར། འདི་བྱས་ཅིག་ཐོག་ནས་ཨ་ནི་ངས་འདི་ཚང་མ་ལ་ལྷན་རྒྱས་ཚོ་ལ་ཅིག་ལྗགས་ཀློག་ཅིག་ཞུ་ཆོག་བྱས། ཨ་ནི་ང་ཚོ་ཁྲིམས་རྩོད་པ་མིང་ལ་ཕིལ་ཟེར། Dear Phil ར། Apologies, I seem to have misread. I guess you are not on vacation. ད་ངས་ཁོ་རང་ང་ཚོ་དངོས་གནས་བྱས་ན་འདི་སྐབས་ལ་དབུས་ཀྱི་ཏོག་ཙམ་རྒྱང་རོགས་བྱེད་ལབ་ཡིན་འདྲ་ར། ཨ་ནི་ཁོ་རང་གུང་སེང་འགྲོ་ཡ་རེད་འདུག་ཨ་ནི་གུང་སེང་ཚུར་སླེབས་ཚར་འདུག་ཨ་ནི་བྱས་ཙང་རྒྱང་ཐུབ་ཡོད་མ་རེད། ཁ་ཅིག་ཁོ་རང་ང་ཚོ་ལ་སྐད་ཆ་དྲིས་སོང་། ཁྱེད་ཚོ་ད་ག་འདྲ་བྱུང་སོང་ལབ་ར། Anyway, wanted to let you know that not only us board members, but all our members really appreciated your assistance, and that too free of charge. We have no words to express our gratitude, and we hope you liked the Buddha statue all the way from Kathmandu. This was just a small gesture to say thank you. We look forward to seeing you soon. ད་ང་ཚོ་Norbu and the team. ད་ང་ཚོ་ག་ལ་ལབ་ན། ཨ་ནི་ལམ་སང་ཁོ་ར་ཇ་ལན་ཕི་མེས་ཁ་ཅིག་ལབ་ན་ཁྱེད་རང་གུང་སེང་ལ་ཡོད་ཀྱི་རེད་བསམ་སོང་། ཨ་ནི་ང་ཚོ་བྱས་ང་ཚོ་གཅིག་པོ་མ་རེད། ང་ཚོ་ཚོགས་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བ། ཁྱེད་རང་གི་ཕྱག་རོགས་གནང་བ་གཅིག་པོ་མ་རེད། ད་ཕྱག་དངུལ་མ་ཤེས་པ་ཞིག་ཕྱག་རོགས་གནང་བྱས། ཨ་ནི་འདི་མཉམ་པོ་ལ་ང་ཚོ་གི་ད་ལྟ་ཁ་སང་ང་ཚོ་གི་གསང་སྤྱོད་འདི་གི་སྐུ་ཆུང་ཆུང་ཞིག་ངས་བལ་ཡུལ་ནས་འཁྱེར་ཡོད་པ། ཨ་ནི་འདི་ང་ཚོ་རྒྱུན་ལས་ཚང་མའི་ངོས་ནས་ཨ་ནི་འདུག་བྱས་ནས་ཁྱེད་རང་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ཟེར་བ། ཨ་ནི་མགྱོགས་པོ་བྱས་ཆོག་པ་བྱས་ཟེར་ལབ་ངས་ཁོ་རང་ལ་ཨི་མེལ་ཅིག་བཏང་རེད། ཨ་ནི་ད་ཁོ་རང་གིས་ཚུར་ལན་བརྒྱབ་སོང་ར། ད་ཁོང་ཚོ་དེ་ཟུར་དུ་བརྒྱབ་པ། You're welcome, sir. I'm glad it is working out. This reconciliation is what we wanted, sir. ག་ལབ་ན། You're welcome ལབ་མཁྱེན་གྱི་རེད་བ། ཨ་ནི་ཚང་མ་ལ་ཡག་པོ་འགྲོ་གི་ཡོད་དེ་དགའ་པོ་བྱུང་ཟེར་བ། ག་ཅི་ལབ་ན་ད་ལྟ་གི་རི་ཀོན་སི་ལི་ཨེ་ཤན་གཅིག་དེ་ཚང་མ་མཉམ་པོ་བཟོས་མཉམ་རུབ་བྱས་ཏེ་ང་ཚོ་དགོས་ཡ་ད་ག་རང་རེད་བ། ལབ་རེད་ཁོ་རང་། ཨ་ནི་དེ་རྗེས་ལ་ངས་ལམ་སང་ཁོ་ལ་ལན་བཏང་ཡ་རྒྱབ་རག་མ་སོང་ར། ཨ་ནི་ཁོ་རང་བསྐྱར་དུ་བཏང་ཤག I just wanted to check in one more time that everything is going smoothly. We want to discontinue the court action if all is clear. Thanks ཟེར་ར། ད་ཚང་མ་ལ་ཡག་པོ་འགྲོ་གི་ཡོད་རེད་བ། འགྲོ་གི་ཡོད་ཀྱི་རེད་བ། ག་ཅི་ལབ་ན་ད་ང་ཚོས་ག་རེ་ནས་ཀེས་ནས་ཅིག་ག་རེ་ནས་ཀློ་སི་བྱས་ར། ད་ཀོར་ཊི་གི་ཀེས་དེ་འདི་ག་རེ་ལབ་ན་ང་ཚོས་ཀྱི་དངོས་གནས་བྱས་ན་ཁོང་ཚོས་ཀྱི་ལས་འགན་བྱས་ར། ད་ང་ཚོས་ཀྱི་རྩིས་ཁྲ་ཚུར་ནས་ཚང་མ་ཚར་སོང་། ཁོང་ཚོས་ཀྱི་ལས་འགན་ཚར་བ་རེད་ར། ཡིན་པས་ན་ཁོ་རང་ལ་ཨི་མེལ་བཏང་ཡ་ལ་ཆུང་ངུ་རག་གི་མ་རེད། ཁ་པར་བཏང་ཡ་ལ་ཆུང་ངུ་རག་གི་མ་རེད། ཕ་གི་ལ་ཡོང་ཡ་ལ་ད་ཁོ་ར་ཅིག་ཉིན་ད་ང་ཚོ་ཞོགས་ཀས་ཆུ་ཚོད་དཀོན་མཆོག་གསུམ་9་པ་10་པ་ནས་བྱས་བྱས་དགོང་དག་ཆུ་ཚོད་10་པ་ནས་ཅིག་འགོར་ད་རྩ་བ་རང་ལ་ཁོ་རང་ཨ་ནི་ཞག་པོ་བྱུང་མ་ད། ད་དུང་གི་ཁོ་རང་གིས་ང་ཚོ་ལ་ཡི་གེ་བཏང་དགོས། ཚང་མ་འགྲིག་སོང་བས། ཚང་མ་ཡག་པོ་འདུག་བས། ད་ང་ཚོ་གི་ཁོ་རང་ལ་དཀོན་མཆོག་གསུམ་དེ་ལ་ཅི་ཅི་མ་མ་གོ་འདུག་ལབ་ན་མ་འགྲིག་ར། དེ་ང་ཚོ་ལབ་གི་མ་ར། ཡིན་པ་ཡིན་ན་ལྷན་རྒྱས་ཚང་མ་ལ་ཁྲིམས་རྩོད་པ་ང་ཚོ་ཁྲིམས་རྩོད་པ་སྐོར་ལྷན་རྒྱས་ཚང་མ་ལ་ཨ་ནི་ཅིག་ག་ལབ་རེད་ཞུ་འདོད་ཅིག་བྱུང་སོང་ཟེར་དེ་འདྲ་ཅིག་ཡིན། ད་ངས་འདི་ག་རེ་ཟ་ག་ལབ་རེད། ད་ཐད་གཏོང་འགྲོ་གི་ཡིན་ཟེར་ངས་གསལ་བསྒྲགས་བྱས་པའི་སྐབས་དེར། ཐད་གཏོང་འགྲོ་གི་ཡིན་པས་ངས་གསལ་བསྒྲགས་བྱས་པའི་སྐབས་དེར་ར། དྲི་བ་འདི་གས་དྲི་ཡ་ཡོད་ན། ཨ་ནི་ངས་གཞུག་གུ་ལ་ངས་ལྗགས་ལན་ཕུལ་ཆོག་ཟེར་ངས་ཞུ་རྒྱུ་བྱུང་ར། ཨ་ནི་ཡིན་པ་ཡིན་ནའི་ཡང་ཅིག་ལྗགས་ལན་ཅིག་དྲི་བ་དྲི་ཆོག་དྲི་ཡ་ཡོད་ན་ཟེར་ད་ནི། དྲི་བ་ཅིག་ག་ལབ་མ་རུང་བ་ཡིན་ཏེ་དྲི་བ་ད་ག how do I put it? ཅིག་ག་ལབ་རེད། དྲི་བ་མ་རུང་བ་ཅིག་དྲིས་པ་ཡིན་ན་གལ་མི་འདུག་ག་འདྲའི་དྲི་བ་དྲིས་ན་ང་ལན་རྒྱབ་ཆོག་ར་བ་ཡིན་ནོ། ཡིན་པ་ཡིན་ནའི། ཡིད་ལ་ཚུན་དེ་ལ་ཞིག་ཏོ་ད་བོད་སྐད་ནང་། ཡ། དེ་འདྲ་འདྲ་བོ་བྱས་ནས། ཚིག་སྡུག་པ་དྲན་རྒྱུ་སོགས་པ་དང་། ཨ་ནི་སྐད་ཆ་མ་རབས་དང་། ཨ་ནི་མ་རུང་བ་དང་དེ་འདྲ་འདྲ་བོ་ཅིག་ཡིན་ན། ཨ་ནི་འདི་བྱས་ཅིག་ཏོ་ནས་དེ་འདྲའི་ རྩ་བ་རང་ནས་བརྗེ་ལན་ཕུལ་ཡ་ད་ཕ་རི་པང་གེ་རེད་ཤག་ང་ལམ་སང་ཌི་ལིཊ་བྱེད་ཀྱི་ཡིན། ད་ང་དེ་མ་ཨིན་ཌས་ཅིག་ལྟ་རྟོག་ནས་ཨ་ནི་གཅིག་གི་ནང་ལ་བོད་ཆས་གོན་གོ་རེད་བྲིས་ཤག་ར་བ། ད་དེ་ངས་ཧོབ་ཏོག་ཏོ་མཐོང་རྒྱུ་ད་ར། ནང་ལ་བསྡད་དེ་ད་བོད་ཆས་གོན་མེད། ཡིན་ནའི་དེ་རིང་འདི་ལ་ང་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཟུར་ཞིག་ཡིན་པ་ཆ་ནས། ཨ་ནི་ད་བོད་ཀྱི་རྒྱལ་དར་ད་ང་ག་དུས་ནས་ནང་ལ་ཡོད་ད་ཡ་འདི་དེ་རིང་འདི་ང་བཞག་རྒྱུ་མ་ད་དེ་ངས་ནས་ཞུས་ན་མ་ཤེས་ར་བ། ཡིན་ནའི་བོད་ཁོ་ར་ལྷན་རྒྱས་ཚང་མ་ལ་གུས་ཞབས་ཞུ་ཡ་ཆེད་དུ་ཨ་ངས་བོད་ཆས་ཤིག་སྤྲད་པ་ཡིན་ཟེར་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོག་གི་ཅིག we love you ནོར་བུ་ལགས། Thank you so much. ད་དེ་ནས་མ་ངས་ཏེས་ཅིག་དེ་ནས་མ་ཅིག་ལེགས་ཅིག་འགྲོ་ཡ་ཐབས་ཤེས་ཅིག་བྱེད་ཀྱིན་ད་ར། ད་དེ་ཐད་གཏོང་འགྲོ་ཡ་དེ་དངོས་གནས་འགྲོ་གནས་དུ་སྒང་ལ་ཁེ་བཟང་ཅིག་གར་ཐོག་ལ་ནི་སོ་པ་ཅིག་དཀའ་ངལ་མི་འདུག་ཨ། སོ་སོ་ག་ཚོད་བཤད་བཤད་རེད་ཤག་དངོས་གནས་དྲང་པོ་ཡིན་ར། ཨ་ནི་དེ་བྱས་བྱས་ཡིན་ནའི་ང་དེ་ག་ས་ཡང་སེ་ཡང་སེ་འགྲོ་ཡ་ཨེ་འདྲ་ད་རྩིས་མེད་ད། ཁ་ཆེ་ལ་ན་དེ་ག་ལ་བ་རེད། དུས་ཚོད་རེ་ཞུ་ཞུ་དང་ཨ་མ་མ་ད་དེ་མང་པོ་ཞིག་ད་ལ་བ་རེད། Okay. All right. I'm just gonna go down a little bit more, little bit more. ད་ང་དེ་འདྲ་ཞིག་གཏོང་ནས་ངས་ཡང་མ་ཨིན་ཌ་སི་ཊི་ཆེན་ལ་ར། འོ་དེ་དེ་ནི་མ་ཅིག་ད་གིན་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད་དོ། ལང་ཚང་མ་ལ sending hugs to you too. སྐལ་བཟང་ཡིན་ལ། Thank you so much. Thank you everyone. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ཟིན་ནས་ཚང་མ་ལོ་ལ་ཡིན་ད། གལ་སྲིད་ངས་ཡང་མ་ཨིན་ཌ་སི་མཚན་རོ་ཅིག་མིས་བྱས་པ་ཡིན་ན་ར། ཨ་ནི་དེ་བྱས་ད་དང་པོ་ཁོ་ར་ནས་དགོངས་སེལ་ཞུ་ཡ་ཡིན་ད། དེ་བྱས་དེ་བྱས། Okay, let me see if I can, if there are any, I don't think there are a lot of questions, so I think I'm gonna have time to answer a few. This is ཚེ་རིང་ཡང་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 Everyone, thumbs up. I return your flowers. Is this live? Definitely, definitely, definitely. I send you back the hearts. Okay, thank you so much for watching, every one of you. ཁ་ཤས་ངོ་ཤེས་མཁན་ཁ་ཤས་འདུག་ད་དེ་ལ། ཨ་ཐུར་བདེ་པོ་ཡིན་པས། If you have questions, ask her and she will respond later, but not now. ཨ་ལེ་ད་ངས་ད་ལྟ་ཏེས་དུས་ཚོད་འདུག་དེ་བྱས། ཨ་ནི། Oh my God, what do you want now, Sarah? Very good question རེད་ད། དང་པོ་དྲི་བ་དང་པོ་ཁོ་ར་འདི་རེད་ཤག་ཚེ་རིང་སྐྱབས་ཀྱིས། Oh my God, what do you want now, Sarah? I just wanted you all to know the truth, that's all. For now. Later on, I would like some peace and harmony, if you don't mind. Thank you so much. ཁ་ས་ཁྱོད་ཀྱང་ཉོ་གྲྭ་ཚ་འདུག་ད་དེ་ངས་འགོ་ཚུགས་མ་ས་དགོངས་དག་དཀོན་མཆོག་གསུམ། ཨ་ནི། ཨོ་སྙིང་རྗེ་ཚེ་རིང་སྐྱབས། All the bad things happen to you 'cause of your karma, still pushing all the དངོས་གནས་དྲང་གནས་ད་ཁྱེད་རང་ཀུ་ཅོ་འདི་རེད་ཤག་ག་ས། ཀུ་ཅོ་ཁྱེད་རང་གི་དེ་པར་དེ་ཞེ་ན་ཚོ་ཁྱེད་རང་པར་ཡིན་གྱི་མ་གཏོགས་མི་ཞེ་ན་ཚོ་ཞིག་དང་། ཨ་ནི། ཨོ་ད་ཀརྨ་ལ་ཡིན་ཞིག་འདུག་བ། ལས་རྒྱུ་འབྲས་ལ་དེ་མི་ཚང་མ་ཁུག་ད་ཀུ་ཅོ་ཁྱེད་རང་གཟབ་གཟབ་བྱེད་མ་ཤེས་དངོས་གནས་དྲང་གནས་རོ། ད་ག་རང་ངེད་ཀྱི་ཐད་གཏོང་ནང་ལ་ཁྱེད་རང་ཡོང་ནས་དཀྲུག་ཤིང་རྒྱབ་ད་ཡིན་ན་ང་འདི་ཌི་ལིཊ་བྱེད་མ་ཤག་ཤག་ལོ། ལོངས་སྤྱོད་བཀྲ་ཤིས་བདེ་ལེགས་སྨོན་ལམ་ལ། ཨ་ནི། ད་དེ། ཨོ་ཚེ་རིང་སྐྱབས་ཆུ་བོར་བྱ་ཐིག་ཨོ་བསྟན་འཛིན་ལུང་རྟོགས་ལགས་དཀོན་མཆོག་གསུམ། I'm a great fan of yours. ཁྱེད་རང་གིས་བོད་སྐོར་ག་དུས་བཀའ་མོལ་གནང་ནས་རོ་དངོས་གནས་དྲང་གནས་དཔང་རྟགས་དང་བཅས་པའི་དངོས་གནས་དྲང་གནས་རྒྱལ་རབས་དང་ག་ལ་བ་རེད་སྲིད་དང་ཚང་མ་ལ་ཁྱེད་རང་ད་ཨ་སི་ཁྱེད་རང་དེ་ད་ཁྱེད་རང་ལ་བྱ་བསྟན་འཛིན་ལུང་རྟོགས་ལགས་དཀོན་མཆོག hats off to you ཡིན་ད་ཐུགས་རྗེ་ཆེ། བདེ་ལེགས། Thank you so much ཡིན་ས། ཨ་ནི་ད་ཚེ་རིང་སྐྱབས་ཀྱིས་དེ་ད་ངས་ཕར་བཞག་ཞིག་ཡིན་རོ། Yeah, བསྟན་ཆོས་ལགས། You're absolutely right. Truth hurts, right? Well done. ཨ་ཅེ་ནོར་བུ་ལགས་མོ་ས་ལྷ་མོ་ལགས། Thank you so much. ལོངས་སྤྱོད་ཚེ་རིང་སྐྱབས། You should listen what is happening. That's true. དྲང་བདེན་རྒྱལ་ལོ་ས་ཐུགས་རྗེ་ཆེ། བསྟན་འཛིན་ལུང་རྟོགས་ལགས། ཨ་ནི་དེ་ནས་མ་ད་དེས་གོ་ང་ཏེས་ཞིག་འགྲོ་འགྲོ་ཨ་ཀུ་ཆེ་ཞེ་དྲག་ཞེ་དྲག་མི་འདུག་ཨ་ཅེ་ལགས། You always stand with you. ལགས་སེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། I'm sending hugs and love, everything to all of you. I stand with you. Acharya molested many other girls. It's a known fact, sir. དཀོན་མཆོག་གསུམ། If that's the truth, no, he should be arrested. He should be behind bars, yeah. དཀོན་མཆོག་གསུམ། I think you all should take action in India, you know. དངོས་གནས་དྲང་གནས་ཡིན་རོ། དཀོན་མཆོག If you're a true, Rinchika, same person's comment. If you're a true Buddhist, you should have supported Chokyi and stand by her. You know what? Actually, that's a very good statement. You know, thank you so much for making the statement because I was thinking of saying that, but I forgot in between. If things had been told to me differently under different circumstance, རོ། ད་འདི་ལ་ཡ་རྒྱུ་མཚན་ང་ཤེས་ཀྱིན་ད་རོ། I think I would have really stood by her. I'm not kidding ད་རོ། གང་ཡིན་ཟེར་ན། ད་མ་གཞི་ཡུལ་ཤོད་ད་ངས་སློབ་གྲྭ་སྐོར་བཤད་ར་ཞིག་རོ། ད་མི་ཡན་འདྲ་གི་ཅིག་སུན་ཅིག་བརྙས་བཅོས་བྱས་ན་ང་དང་པོ་ལངས་ནས་བྲལ་ག་ཡིན་རོ། སློབ་གྲྭ་ལ་ཅིག་ལྷག་པར་དུ་ང་ཚོ་བོད་པ་ཡན་འདྲ་ཅིག་བརྙས་བཅོས་ལ་བཤད་བྱས་ན། I've always been like that. དངོས་གནས་དྲང་གནས་ཡིན་རོ། ཨ་ནི་unfortunately རོ། At that time I was bogged down with my own sorrow. And then ཅིག་ག་ལབ་རེད། If I'd been able to talk to Chokyi on a one-on-one basis རོ, and heard the matter seriously, you know, people talk about proof རོ། One thing I do tell people is, know that when someone gets molested རོ, they don't plan the molestation, no? So I don't think there's going to be any proof as such, to be very honest with you རོ། Here again goes my laughter with my words རོ། ང་རང་ལ་ཆ་ལ་རྒྱག་མ་རོ། It's just the way I talk རོ། I apologize. So I think I would have stood by her. I'll be very honest with you guys རོ། But unfortunately, it was not meant to be. ཅིག་ག་རེ་ཅིག་ག་ས་ང་ནི་ངེད་ཀྱི་ཅིག་ཁམས་འགྲོ་ཅིག་མ་ཐུན་ན་གྲོ་མིལ་དི་ན་ལས་ཅིག་ཏོ་ཅིག་ཡ་མ་ཅིག་ཡིན་པ་ད། Like, you know, wrong time འདྲ་ཅིག་ད་ག་ལབ་རེད་ཅིག་ཏོ་ནས། Otherwise, I think I would have stood by her ཅིག་གར, you know. Okay. Now, the Tibetan though, it takes a little time for me to read, no? So I'm just gonna skip that for now, okay? Later on. So instead of supporting, you guys are trying to silence her. Really sad. No, no, no. That's not true, Rinchen. If you heard my whole story, no one tried to silence her at all. I told her the path she should take is the law. You know. So, the chair, no negativities. Okay, thank you, thank you, thank you. Oh, ད་དེ་ག་ས། ངས་སྐད་ཆ་མང་པོ་ཞུ་ཤེས་འདི་ད་ལྟ་དེ་ག་ས་ང་ཚོ་དེ་ཆོས་སྐྱིད་བསྟན་འཛིན་ལགས་སྐོར་སྐད་ཆ་བཤད་ནས་མི་གཉིས་དེ་རང་འཇགས་རང་འཇགས་རེད་ཤག No one's ganging up on her ཡ་དཀོན་མཆོག་དེ་རིན་ཆེན་ག་ཁོ་རང་དཀྲུག་ཤིང་རེད་ཤག་དཀོན་མཆོག་གསུམ། བློ་བཟང་ཚེ་རིང་གིས། Sister, we'll always love you sir. Then great job with your recording proofs. Thank you, thank you, thank you. ལྷ་མོ་ལགས། Hope everything is well in Nepal. ཨ་ནི། Oh boy, same Rinchen cars again come. No one's, ད་ཁ་ཤས་ཀྱིས་ངའི་བུ་དོན་དག་ཀོན་ཌོ་ལེན་སི་ལེན་གྱི་ཡོད། Thank you, thank you so much. ད་ཀུན་སྤྱོད། ལ། ད་ང་ཁ་ཅིག་ཡིན་ལབ་བས། ངས་ཀྱི་ད་ཅིག་ག་ལབ་རེད། ཀོ་མེན་ཊི་ཐུང་ཉུང་ཉུང་ཞུ་སོང་བསམ་སོང་། ཨ་ནི་ཚང་མ་ཚ་བོ་ཇ་ལན་ཕུལ་བ་བསམ་སོང་། ད་ཕལ་ཆེར་ཚར་ས་མ་རེད། ཨ་ནི་མི་ཚང་མ་ལ་དུས་ཚོད་འཕྲོ་བརླག་བཏང་ས་རེད། ཨ་ནི་ཕྱི་པོ་རེད་ཆ་བཞག་ར། ཨ་ནི་ཚང་མ་ལ་སང་ཉིན་ཕྱག་ལས་ལ་ཕེབས་ར། དེ་འདྲ་ཅིག་བྱས་ཅིག་ད་ནི་ང་ད་ཞུ་ཡ་དེ་ང་དེ་འདྲའི་རོ་ཅིག་ཞུ་དགོས་བསམ་སོང་། ལྷན་རྒྱས་ཚང་མ་ལ་ལ། ཨ་ནི། ད་གང་ལྟར་མ་ལྟར་ཅིག་ག་ལབ་རེད། བྱུང་བ་དེ་ཚར་ཚར་བ་རེད། We cannot bring time back ར། ད་ང་ཚོ་ཚུར་ལེན་མ་རེད་ར། ད་how can we move forward ལབ་ཞིག་ད་ད་ལྟ་དབུས་ཀྱི་ཚོགས་གཙོ་ཁོ་རང་གསུངས་སོང་བ། ད་གསུངས་པ་ཚང་མ་ལ་ད་ཏག་ཏག་འགྲོ་མ་སོང་། ཁ་ཤས་ནི་ངས་སྐར་མ་3་འགོར་སྐད་བཤད་སོང་། ད་མི་ཁ་ཤས་གོ་ག་ཁ་ཤས་ཅེས་གོ་ག་མ་ར། ཁ་ཤས་མང་དྲགས་བྱས་ནས་ད་གང་ལྟར་མ་ལྟར་ཨ་ནི་དེ་ནང་ནས་ཨ་ཅེ་ཆོས་སྒྲོན་གྱིས་དེ་ག་ས་ངོ་དེབ་སྒང་བྲིས་ཤག་ད་དེ་བྱས་ཆོག་ད་ང་ཚོ་ཚང་མ་ལ་བྱུང་ཚར་བ་དེ་ཚར་བ་རེད། མ་འོངས་པ་ལ་ང་ཚོ་ག་རེ་བྱེད་ཀྱི་མེད་ལབ་ཞིག་འདུག་བ། ད་སྔོན་མ་དེ་ག་ས་དབུས་ཟུར་པ་ཁོ་རང་ནང་པ་ལ་ང་རའི་འུ་ཐུག་ནས་ད་ཀུ་ཅོ་དེ་འདྲའི་རྒྱ་རོང་གསུང་རེད། ད་ཕན་མ་ཐོགས་གནོད་མ་སྐྱེལ་ཟེར། ཨ་ནི་དེ་ལ་ད་ས་གནས་དེ་གི་དེ་ཁབ་སི་རིང་ག་སྒོ་བརྒྱབ་བྱས་དུ་དུ་ང་ནས་ཡང་དངུལ་60,000་ཁ་སང་ཞུས་ཡོད་རེད། ཨ་ནི་དེ་བོད་སྤྱི་ཚོགས་ཚོགས་ཁང་ལ་གཡར་ཤག་ཨ་ནི་རྗེས་མ་དབུས་གསར་པ་ལས་དོན་ཨ་ནི་དེ་ལ་བསྐྱར་དུ་ཧོན་དམ་བྱས་ནས་བླངས་ལ་སླ་ཡིན་ཏེ། ད་ད་ལྟའི་དེ་རིང་ག་ལ་ད་སྒོ་རྒྱག་ཡོད་མ་རེད། ཡིན་ནའི་ད་ཆུང་ངུ་ཅིག་ཡོད་མ་རེད། ཨ་ནི་ང་ཚོ་ཚང་མ་ལ་གི་18་ལ་ཅིག་ཡར་མར་རྒྱབ་སྐྱོར་བྱས་ཀྱི་དུས་ཚོད་ཏག་ཏག་རེད་ཤག་བསམ་གི་འདུག་ད་ཚང་མ་ལ་གི་མཉམ་རུབ་བྱས་ནས་བླངས་པ་རེད། ཨ་ནི་དེ་བྱས་ཅི་དོན་ད་གང་ལྟར་མ་ལྟར་དྲང་པོ་ཞུས་པ་ཡིན་ན་ད་ར་ལོ་གཉིས་རིང་ག་ལ། ཨན་ཇི་ཆུང་ཁོང་ཚོ་ཡིན་ནའི་འདྲ། ང་ཚོ་ཡིན་ནའི་འདྲ། གཉིས་ཀ་ལོག་གི་དངོས་གནས་དྲང་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ག་རེ་མཚན་ཚོགས་དང་ག་རེ་བཙུགས་ཡོད་ན་ཁོང་ཚོས་ཅིག་དུས་ཆེན་ཅིག་ཚང་མ་ལ་བུད་མེད་སྒེར་ལངས་སོགས་པ་དང་བསྐྱར་གསོ་ཉི་མ་སོགས་པ་དང་ཅིག་Mother's Day སོགས་པ་དང་Christmas དང་ཚང་མ་ལ་བཙུགས་དང་དེ་བྱེད་ཀྱི་བྱེད་ཀྱི་བྱས་ནས་ད་ང་ཚོས་ཀྱི་ད་ལྟ་ཆུང་ངུ་ཁྲ་ལ་ཁྲུང་པོ་ཡོད་པ་དེ་ང་ཚོ་18་ལ་ཕུལ་བ་མ་གཞི་གཞན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཅིག་ག་ལབ་རེད། རི་ཇི་ནལ་ཅིག་ང་ཚོ་མེད་པས་ད་ང་ཚོ་ཕུལ་ཡོད་མི་འདུག་ང་ཚོ་སོ་སོ་ཚོགས་པ་ཡིན་ན། ང་ཚོས་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དེ་ཡིན་ཙང་ད་ང་ཚོས་ཀྱི་ཁོང་ཚོ་ལ་ཆ་དངུལ་ཕུལ་ཡོད་རེད་བྱས་པ་རེད། ཨ་ནི་དེ་གཞི་བཟུང་གིས་ཨ་ནི་ཅིག་འོས་འདེམས་བྱས་བྱས་ན་ད་གང་ལྟར་མ་ལྟར་18་ནང་ལོ་ཨ་ནི་མང་མོས་མ་བཏང་བ་བྱས་རོ། གཅིག་བྱས་ནས་ང་ཚོ་ཡར་ལངས་བྱས་རེད། ཨ་ནི་ང་ཚོ་ཚང་མ་ལོ་གིས་ཨ་ནི་ཁོང་ཚོ་ལ་ཅིག་ཡར་མར་རྒྱབ་སྐྱོར་བྱེད་ཡ་སོགས་པ་དང་དེ་འདྲས་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་ག་བྱས་ན་ང་ཚོ་ཚང་མ་ལོ་གིས་ཁྱེད་ཚེ་ལ་དང་པོ་ཁོ་ནས་རྒྱལ་བ་རིན་པོ་ཆེ་མཚན་འབོད་ཡ་སོགས་པ་དང་ང་ཚོ་ཚང་མ་ལོ་གིས་བོད་དོན་ལ་འདུག་ཨ་ལས་བོད་དོན་སྐོར་མ་བྱེད་པ་མ་བྱེད་ངེས་ལ་སོ་སོ་ནང་ཁུངས་དེ་ཨ་ནི་བཀྲ་ཤིས་པ་ཞིག་བཟོས་པ་ནང་ལ་བཀྲ་མ་ཤིས་ཕྱི་ལ་ཐོན་གྱི་འགྲོ་ཡ་ཡོད་མ་རེད། དེ་བྱས་ཅི་ཐོག་ནས་དེ་བྱས་ཨ་ནི་ལྷག་པར་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་དྲང་གནས་སྡིངས་ཆ་རྩ་ཆེན་པོ་ཞིག་རེད་ཟེར། ད་སྡིངས་ཆ་རྩ་ཆེན་པོ་དེ་ཁ་སང་དངོས་གནས་དྲང་གནས་ཀྱི་ཀོན་ཊོལ་གནང་ཐུབ་མ་སོང་། དེ་ཅིག་བློ་ཕམ་རུ་བྱུང་། ཡིན་པ་ཡིན་ནའི་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཅིག་ངས་བོད་རིགས་སྤྱི་མཐུན་ཚོགས་པར་ཞུ་བ་ནང་བཞིན་རེད། བོད་ཀྱི་བུད་མེད་ལྷན་ཚོགས་དབུས་ཡིན་ནའི་འདྲ་ས་གནས་ཡིན་ནའི་འདྲ་ཆུ་འགྲོ་བ་ཡིན་ན་ཟམ་པ་དེ་གོ་ད་ཚོགས་པ་གོ་དེ་དེ་རྒྱུན་ལས་དེ་ཚོ་ཁྱོད་འགྲོ་བ་རེད་བ། དེ་བྱས་ཙང་འདི་ཚོ་ཚང་མ་ཅིག་ཐོག་ནས་ད་ང་ཚོ་ཚང་མ་ལོ་ད་ཕར་རྒྱབ་ལ་ཕར་བཞག་ཨ་ནི་ང་ཅིག་དངོས་གནས་བྱས་ན་ཅིག་ངས་ཀྱི་དང་པོ་དོ་ལ་ད་ངས་ཀྱི་okay, now from here I rest my case ལབ་ཡིན་རོ། ཡིན་ནའི་མཚམས་མཚམས་ཅིག་ག་ལབ་རེད། ཡང་I rest my case ལབ་ག་ཆ་ག་ཆེ་ཞུ་བ་ལ་ཅིག་དོན་གོ་ཁྱེད་འདི་ཆ་ག་ཆེ་ན་ཡང་ཁོ་ཁ་མ་མི་འདྲ་བ་ཆགས་ས་རེད། ཨ་ནི་བྱུང་ན་ནི་རྩ་བ་རང་ནི་དོན་མི་གོ་བྱུང་བ་ཤོག་ཟེར་ནས་སྨོན་འདུན་ཞུ་གི་ཡིན། ཨ་ནི་ང་ཚོ་ཚང་མ་ལོ་ད་དེ་འདྲ་རོ་ཅིག་རེད། ཨ་ནི་མཉམ་པོ་ལ་ཅིག་ས་གནས་དེ་ནང་ལ་བསྡད་བསྡད་པ་རེད། ཨ་ནི་དེ་བྱས་ཅིག་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ངོ་ཐོག་ནས་ཚང་མ་ལོ་གི་བསམ་བློ་བཏང་སྟངས་ད་ཚང་མ་ལོ་མ་འདྲ་མ་འདྲ་ཡོང་སྲིད་གི་དེ། ཡིན་ནའི་ཡང་དེ་དེ་ག་རེ་ལབ་ན་ང་ཚོ་ཚང་མ་བོད་པ་རེད། ང་ཚོ་ཚང་མ་ལོ་གི་དགྲ་གཅིག་མ་ཤོར་མ་རེད། རྒྱ་མི་རེད། ཨ་ནི་འདི་ཚང་མ་ལོ་ཨ་ནི་ཐོག་བསམ་བཞེས་ནས་ཨ་ནི་ང་ཚོ་ཚང་མ་ལོ་མཉམ་རུབ་ལས་ཀ་བྱེད་ཡ་གི་དགོངས་པ་ཕུལ་ཡ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ལ་ང་ཚོ་བྱེད་དགོས་འདུག་བསམ་ས་ར་ཞིག་དྲན་གྱི་འདུག་ཨ་ནི་འདི་མཉམ་པོ་ལ་ཨ་ནི་ལྷན་རྒྱས་ཚང་མ་ལོ་ཨ་ནི་ད་ལྟ་བར་དུ་ང་རང་ཚོ་དུས་ཚོད་བཏང་པ་དང་ཨ་ནི་ད་ལྟ་དུས་ཚོད་མ་རག་ཡིན་འདུག་ཟེར་གི་ཨ་ནི་མ་ཡོང་བ་ལ་ཁོང་ཚོ་གི་ཨེ་འདྲ་རོ་ཅིག་ག་ལབ་རེད། གཟིགས་རོགས་གནང་། གསན་རོགས་གནང་རོ། ཨ་ནི་སོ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 ་ཐག་གཅོད་རོགས་གནང་རོ། ཨ་ནི་འདི་ཚང་མ་ལོ་ཕར་ཟུར་ལ་བཞག་ནས་ཨ་ནི་མདུན་ལ་གོམ་པ་སྤོས་རོགས་གནང་ཞུ་ནས་ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡིན་ད། ཨ་ནི་འདི་བྱས་ཆེད་དུ་ཨ་ནི་ག་རེ་ཟ། གཞན་དག་ཡིན་ཏེ་ཡང་ང་ཚོའི་གི་ཅིག་ཀོ་མེན་ཊི་ཡོད་ན་མེད་ན་བསམ་ནས་ངེད་ཀྱི་ཅིག་ཡང་མ་བསམ་བློ་ཞིག་བཏང་ཡིན། ཁ་ཤས་ལ་བཏང་ལ། དེ་འདྲ་རོ་ཞིག་རེད་ཤག་ཨ་ནི་འདི་བྱས་ཆེད་དུ་ཨ་ནི་མཐའ་མ་དེ་ལ་ཨ་ནི་ད་ལྟ་ང་ཚོའི་གི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་སྐབས་18ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལོ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་བསྐྱར་དུ་ཅིག་ཡ་བསྐྱར་གསོ་དངོས་གནས་དྲང་གནས་ཀྱི་ས་གནས་ང་ཚོའི་ས་གནས་ཀྱི་བསྐྱར་གསོ་དེ་ཡར་ཡོང་བ་ཤོག་ང་ཚོའི་བསམ་པ་ནང་བཞིན་གཅིག་སྒྲིལ་ཐོག་ནས་ལྷན་རྒྱས་ཚོ་གི་ཕྱག་ལས་གནང་བ་ཤོག་ལྷན་རྒྱས་ཚོའི་ནང་ཁུངས་ནང་ལ་དཔེ་ཁོ་ར་ད་དང་པོ་དངོས་གནས་དྲང་གནས་ཀྱི་ཅིག་ནང་ལ་བཀྲ་མ་ཤིས་ཕྱི་ལ་དོན་འགྲོ་བའི་མོ་ད་དེ་ནང་བཞིན་ནང་ཁུངས་ཚང་མ་ལ་ཡག་པོ་ཡོང་བ་ཤོག་ཚང་མ་ད་from every angle we wish you all the best ར། Once again congratulations ར། ཨ་ནི་we are always here if you ever need us. ཨ་ནི་དེ་ནི་མདོ་ལ་ཨ་ནི་ལྷན་རྒྱས་ཚང་མ་ལོ་Christmas Eve ལ་མཇལ་ཡོང་ཞུ་ཡིན་ད། སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཟིམ་འཇག་གནང་གོ་བོད་རྒྱལ་ལོ། ཐུགས་རྗེ་ཆེ།